ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། ང་དང་ཡིན། མཉམ་མེད་སྒམ་པོ་པའི་དྭགས་པོ་ཐར་རྒྱན་ནི་ནང་ང་། རྒྱུ་དང་། རྐྱེན་དང་རྟེན་དང་ནི། ཐབས་དང་འབྲས་བུ་ཕྲིན་ལས་དང་། བླ་མེད་བྱང་ཆུབ་སྤྱི་སྡོམ་དྲུག་བློ་ལྡན་རྣམས་ཀྱིས་ཤེས་པར་བྱ། གསུང་བ་མཛད་དེ་ད་དེ་ཚོ་སྤྱི་སྡོམ་དྲུག་གི་ནང་ནས་ཡོད་མཁན་ནི་རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད། གསུང་བ་མཛད་དེ་ད་ང་དང་ཡིན། སེམས་ཅན་ཐམས་ཅད་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་ཡང་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཐུབ་ཅེས་ཅན་ནི་ནུས་པ་ཡང་ན་རྒྱུ་ས་བོན་ཙོགས་པོ་ཡོད་དེ་ཡིན་ནོག་ད་དེ་ཙོགས་རྒྱུ་ནང་ས་བོན་པོ་ང་དང་ཡིན་ཞིང་བཟང་པོ་ཞིག་གི་ཁ་བཏབ་སེ་མ་ནི་འབྲས་བུ་ཕུན་སུམ་ཚོགས་པ་ཡོང་བ་མེད་ནོག་དེ་ན་ཙོགས་པ་ང་དང་ཡིན། སེམས་ཅན་ནི་ནང་ནའང་མཆོག་ཏུ་གྱུར་པ། ལུས་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་དད་པ་རྣམ་གསུམ་དང་ལྡན་པ། འོ་ད་དེ་ཙོགས་དེ་ནི་ང་དང་ལུས་ནི་གཉིས་དང་སེམས་ནི་གསུམ། དོན་ལྔ་ཡི་ནི་རྟེན་མཆོག་བསྡུས། གསུང་བ་མཛད་དེ་དེ་ནི་ང་དང་དེ་ཙོགས་མི་ལུས་རིན་པོ་ཆེ་དོན་དང་ལྡན་པ་ཞིག་ཐོབ་པའི་ཁ། འོ་ད་རྟེན་དེ་ཟུག་ཕུན་སུམ་ཚོགས་པ་ཞིག་ག་ད་ང་དང་ས་བོན་བདེ་གཤེགས་སྙིང་པོ་ཟེར་མཁན་པོ་ཡོང་དགོས་ས་ནོག་མེད་ནི་སེམས་ཅན་ཚང་མ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལས་སླ་མོ་ན་མཉམ་པོ་སྒྲུབ་ཐུབ་ཅེས་ཅན་ནི་ཆ་རྐྱེན་པོ་མེད་དེ་ནོག་གསུངས་ནོག་ད་དེ་ཙོགས་ཡིན་པ་ས་ན་ང་དང་རྟེན་མི་ལུས་རིན་པོ་ཆེ་མཆོག་ཏུ་གྱུར་པ་ཐོབ་སྟེ་ཡིན་པ་ཡིན་ན་ཡང་། རྐྱེན་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་མ་འཕྲད་ན། དེ་ནི་ང་དང་མ་མགོ་མ་ནས་མགོ་མ་ནས་ཀའོ་ལས་བཙོག་པོ་ངན་པའི་རིགས་ག་དེ་ནི་ང་དང་ཅོ་ཅེས་སི་མ་ཐད་པོ་ཡོད་མཁན་པའི་དེ་གོམས་གཤིས་བཙོག་པོ་ཡོད་པ་སང་། འོ་ད་དེ་ནི་དེ་ཕྱོགས་ག་སོང་དང་ཅེས་སི་མ་འཇིགས་སྣང་ཡོད་དེ་ནོག་དེ་ཡིན་པ་སང་ན་ད་ང་དང་གོམས་གཤིས་བཟང་པོ་ཞིག་ནང་ལམ་རྒྱལ་ལ་ཞིག་གི་ཁ་ཆ་ཅེས་ལ་མེད་ཀ་མེད་རྒྱལ་ལ་ཞིག་ག་ཁྲིད་མཁན་ཞིག་ཡོང་བ་སང་ནོག་དེ་ཙོགས་ཁྲིད་མཁན་པོའང་དེ་ནི་དགེ་བའི་བཤེས་གཉེན། གཙོ་བོ་ད་ང་དང་ཡིན་དག་ས་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་། རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་། གསུང་བ་མཛད་དེ་ད། དགེ་བའི་བཤེས་གཉེན་མཚན་ཉིད་གཉིས་དང་ལྡན་པ་འོ་ད་དེ་ཚོ་གི་དགོས་ས་ནོག་ཟེར་ཏེ་གསུངས་ནོག་ད་དེ་ཚོ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་མཇལ་འཕྲད་བྱུང་བ་ཡིན་ན་ཡང་། དེ་ནི་ད་རུང་ང་དང་སངས་རྒྱས་ཏེ་མི་རུག་པ་ད་དེ་སངས་མི་རྒྱས་ཤེས་པའི་རྒྱུ་མཚན་ཅི་ནོག་ཟེར་ཏེ་དྲིས་ན་མཉམ་པོ། འོ་ད་དེ་འོ་ཁྱེད་ད་ན་ང་དང་ཡང་བདེན་པའི་རང་དག་ས་ཚགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཅེས་ལ་གེགས་བཅོ་མཁན་སྣ་ཁ་བཞི་ཡོད་མཁན་པའི་བྱས་ཏེ་མ་ཐོབ་པ་ཡིན་ནོག་ད་དེ་གེགས་བཅོ་མཁན་སྣ་ཁ་བཞི་བོ་ཅི་ནོག་ཞུ་ན་ཚེ་འདིའི་སྤྱོད་ཡུལ་ལ་ཆགས་ཏེ་ནོག་སྲིད་པའི་བདེ་བ་ལ་ཆགས་ཏེ་ནོག་ཞི་བའི་བདེ་བ་ལ་ཆགས་ཏེ་ནོག་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་བྱས་ཏེ་ཡིན་ནོག་ཟེར་ཏེ་གསུངས་ནོག་ད་དེ་གཉེན་པོ་བ་དེ་ནི་ཅི་བཅོ་དགོས་ས་ནོག་ཞུ་ན། འོ་ད་དེ་ནི་ང་དང་མི་རྟག་སྒོམ་དང་འཁོར་བ་ཡི་ཉེས་དམིགས་ལས་འབྲས་དཔྱད་པ་དང་བྱམས་དང་སྙིང་རྗེ་སྒོམ་པ་དང་བྱང་ཆུབ་མཆོག་སེམས་ཀྱི་ཆོས་རྣམས་ཏེ། དེ་དག་རྣམ་པ་བཞི་ཡིས་ནི། དེ་ཡི་གདམས་ངག་ཐམས་ཅད་བསྡུས། གསུངས་ཟེར་ཏེ་ད་དགེ་བའི་བཤེས་གཉེན་ནི་གདམས་ངག་ཚང་མ་ལ་བརྟེན་དགོས་ས་ནོག་དེ་གདམས་ངག་ཚང་མའི་ནང་ནའང་མདོར་ན། ད་མི་རྟག་པ་ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་ལ། དེ་ནི་ང་དང་མི་རྟག་པ་སྒོམ་པའི་གདམས་ངག་སྲིད་པའི་བདེ་བ་ལ་ཆགས་པའི་གཉེན་པོ་ལ་འཁོར་བའི་ཉེས་དམིགས་ལས་འབྲས་དང་བཅས་པ་སྒོམ་པའི་གདམས་ངག་ཞི་བའི་བདེ་བ་ལ་ཆགས་པའི་གཉེན་པོ་ལ་བྱམས་སྙིང་རྗེ་སྒོམ་པའི་གདམས་ངག་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་གཉེན་པོ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྒོམ་པའི་གདམས་ངག་རྣམ་པ་བཞི་ཡོད་དེ་ནོག་གསུངས་པ་ཟེར་ཏེ་ད་དེ་བའི་ནང་ནས་ད་ང་དང་གདམས་ངག་དང་པོ། ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་སྒོམ་པའི་གདམས་ངག་པོ་ཡིན་ནོག་ད་དེ་ཚོ་གི་གདམས་ངག་པོ་ལ། དབྱེ་བ་དང་ནི་སྒོམ་ཐབས་དང་། བསྒོམས་པ་ཡི་ནི་ཕན་ཡོན་ཏེ། རྣམ་པ་གསུམ་པོ་དེ་དག་གིས། མི་རྟག་བསྒོམ་པ་ཡོངས་སུ་བསྡུས། གསུངས་པ་ཟེར་ཏེ་ད། མི་རྟག་པའི་དབྱེ་བ་དེ་བསྟན་ནས་སྒོམ་པའི་ཐབས་ག་ཟུག་ཞིག་མིན། དེ་བསྒོམ་པ་ལ་བརྟེན་ཏེ་ཕན་ཡོན་ག་ཟུག་ཞིག་ཡོང་མིན་ད་དེ་ཚོ་གི་རྣམ་པ་གསུམ་མི་ཐོགས་པའི་ཁ་ནས་གསུངས་པ་ནོག་ འོ་ད་དེ་ན་ནི་ད་ང་དང་མི་རྟག་པའི་དབྱེ་བ་བོ་དེ་ནི་ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ། ནང་བཅུད་ཀྱི་སེམས་ཅན་མི་རྟག་པ། ཕྱི་སྣོད་ཀྱི་འཇིག་རྟེན་མི་རྟག་པ་ལ་ཡང་རགས་པའི་མི་རྟག་པ་དང་ཕྲ་བའི་མི་རྟག་པ། ནང་བཅུད་ཀྱི་སེམས་ཅན་མི་རྟག་པ་ལའང་གཞན་མི་རྟག་པ་དང་རང་མི་རྟག་པའོ་ཟེར་ཏེ་ད་དོན་དག་གཉིས་གཉིས་བརྗོད་དེ་གསུང་བ་མཛད་དེ་ནོག། དེས་དེ་ནས་ད་ང་དང་སྒོམ་པའི་ཐབས་ཟེར་ཏེ་གསུང་བ་མཛད་མཁན་པོའི་གནས་སྐབས་སེ་ན་ང་ཡིན་ནོག་ཞུ། ད་སྒོམ་པའི་ཐབས་ལ། ད་ང་དང་ཡིན། དག་ས་ཐབས་མང་པོ་ཞིག་གསུང་བ་མཛད་དེ་འདུག་ནོག་པ། ད་དེ་ན་ནའང་ད་ང་དང་ཡིན་འཆི་བ་དགུ་ཕྲུགས་ཀྱི་ཚུལ་དུ་སྒོམ་པ་མཛད་མཁན་པོ། དེ་ནི་ང་དང་ཡིན་བདག་ངེས་པར་འཆི་བ་ལ་རྒྱུ་མཚན་གསུམ། ནམ་འཆི་ཆ་མེད་པར་འཆི་བ་ལ་རྒྱུ་མཚན་གསུམ། ཅིས་ཀྱང་མི་གཏོང་བར་འཆི་བ་ལ་རྒྱུ་མཚན་གསུམ། འོ་དེ་འོ་ཞུས་ཏེ་ནོག། ད་ནི་ང་དང་བདག་ངེས་པར་འཆི་བ་ལ་རྒྱུ་མཚན་གསུམ་མེད་ན་ནི་དྲན་གསོ་ཙོགས་ཤིག་ཞུ་ན་ལེ། དེ་ནི་ང་དང་སྔར་སུ་ཞིག་ཡང་དེ་ནི་མ་ཤི་ཡ་དག་ས་ས་པ་ལུས་ཏེ་མེད་མཁན་མི་བྱས་ཏེ་ནང་གཅིག། དེ་ནི་ང་དང་དག་སའི་ལུས་པོ་རྒྱུ་ནང་རྐྱེན་མ་མང་པོ་ཞིག་ག་ཚོགས་ཏེ་ཡིན་མཁན་ནི་འདུ་བྱ་ཟེ་ཆོས་ཤིག་ཡིན་མཁན་པའི་བྱས་ཏེ་གཉིས། དེ་ནི་ང་དང་དག་སའི་ཚེ་བོ་ཁྱེར་ཏེ་ན་མ་ནི་ཀ་དུས་ཐུང་ཐུང་ཅིག་གི་ནང་ཀུ་ཨ་ཀོ་རྫ་དེན་གྱི་ནང་ཀའོ་བུ་དེན་གྱི་ནང་ཆ་ཅེས་ཡིན་མཁན་པའི་བྱས་ཏེ་ནང་གསུམ་པའི་བྱས་ཏེ་ད་ངེས་པར་འཆི་བའི་རྒྱུ་མཚན་གསུམ་ཡིན་ནོག། དེས་དེ་ནི་ནམ་འཆི་ཆ་མེད་པར་འཆི་བ་ལ་རྒྱུ་མཚན་གསུམ་ཡིན་ནའང་། ད་ང་དང་ཡང་དག་ས་དེ་བོ་གསུང་བ་མཛད་དེ་འདུག་བ་ལེ། ཚེ་ལ་མ་ནས་ངེས་པ་མ་ནས་མེད་མཁན་དག་ས་ཡི་ང་དང་ཡི་ཚེ་བོ་ཁྱེར་ཏེ་ན་ད་མ་ནས་ཁ་ཅིག་ནི་ཆུང་ལ་ཤི་ནུག། ཁ་ཅིག་ནི་མ་ནས་ཨ་མའི་ཁོག་པ་ནས་མ་ནས་ཤི་སྟེ་ཁོ་རང་རོ་ཁོ་རང་བིང་འདུག། ཁ་ཅིག་ནི་ཁྱེར་ཏེ་ན་ཆེན་མོ་སོང་སྟེ་འགྲིག་ས་མ་ནས་མ་རྒས་ཏེ་ཤི་ཁ་ནང་ཡོང་འདུག། སོང་པ་སང་ཁོའི་ནང་ཅང་གཞོན་གཞོན་ནང་མི་འདྲ་མི་འདྲ་ཡོང་འདུག། ད་ཤི་ཅེས་པོ་ལ་ཅང་ཨི་བི་ཁ་ཤི་དགོས་ཤེས་ནོག་ཟེར་མཁན་ནི་ངེས་པ་མ་ནས་མི་རུག། ད་ང་དང་ཡི་དག་ས་ཡི་གཟུགས་པོ་བ་ཁྱེར་ཏེ་ན་མ་ནི་སྙིང་པོ་མེད་མཁན་ཅིག་ཡིན་ནོག། གཉིས་པ་བ་ཁྱེར་ཏེ་ན་ཅི་ཡ་ཞུ་ན་ང་དང་ད་མི་འདྲ་འཇིགས་པོ་ཡིན་ང་ཅག་ནི་མཚམས་མ་ནོག་པ་ཡིན་ནའང་བསམ་པ་ཏན་ཏན་བཏང་སྟེ་ཁྱེད་རང་རང་པགས་པའི་རིམ་པ་རེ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 ་ནས་བཀོག་སྟེ་ནོ་ལ་ལྟོས་སང་། ད་དེ་ནང་ནས་ཅི་བིང་འདུག། ཤ་བིང་ཡང་ནོག། ཆུ་སེར་བིང་ཡང་ནོག། ཁྲག་བིང་ཡང་ནོག། དེ་ཁ་ནས་མ་ཚད་པའི་རུས་པ་ཚགས་པར་བརྟག་དཔྱད་བཅོས་སྟེ་ཁྱེད་རང་རུས་པའི་ནང་ནས་ཡང་དེ་ནས་ང་དང་རྐང་ཟེར་མཁན་དུས་རྒྱུན་ང་དང་སེམས་ཅན་ཀུན་ནས་དེ་ནས་དེ་རུས་པའི་ནང་ང་བིང་ཁ་ནས་རྐང་ཟེར་དེ་འཇིབ་ཤེས་ཤིག་ཡོང་རང་མར་ཅིག་ཙོགས་ཤིག། འོ་དེ་ཚོ་བ་དེ་ནས་དེ་ཚགས་པ་ཁྱེད་རང་བསམ་པ་བཏང་སྟེ་ཁྱེད་རང་ཁོའི་ནང་ནས་སྙིང་པོ་ཅི་འདུག་ཞུ་ནོག་ད། དོན་དག་གཙོ་བོ་ཁྱེར་ཏེ་ན་ད་དེ་བའི་ནང་ནས་བརྟག་དཔྱད་བཅོས་ཏེ་ཁྱེར་ཏེ་མི་ཤི་ཅེས་སི་འོ་ད་ངོ་མ་ང་དང་དགོས་ཤེས་ཅན་ནི་ཅ་ལག་པོ་ཨི་བོ་ཡིན་ནོག་ཟེར་ཏེ་བསྟན་རྒྱུ་ཅན་ཅིག་ཅི་འདུག་ཞུ་ནོག་ད། ཅང་གང་བསྟན་རྒྱུ་མེད་དེ་ནོག། འོ་དེ་ཡིན་མཁན་པ་ཟེར་ས་ད་ལུས་ལ་སྙིང་པོ་མེད་པའི་རྒྱུ་མཚན་ནོ་གཉིས། དེ་ནས་ང་དང་འཆི་བའི་རྐྱེན་མང་བའི་རྒྱུ་མཚན་ཟེར་ད་ཡོད་མ་ནས་པ་ནམ་འཆི་ཆ་མེད་དེ་བོ་ཡིན་ནོག་ལེ། ཅང་རྒྱུས་མ་ནས་མེད་མཁན་གོ་དང་དེ་རིང་ཤི་ཅེས་ལ་མ་འགལ་རྐྱེན་མ་མང་པོ་འཛོམས་མིན་གྱི་ནང་ཡོད་དེ་ནོག། འཚོ་ཅེས་སི་ཕི་ཡ་མཐུན་རྐྱེན་མ་མང་པོ་མེད་མཁན་ཆེན་གྱི་ནང་ཡོད་དེ་ནོག་ཟེར་ཏེ་འོ་ད་དེ་ཚགས་པ། དེ་ནི་ང་དང་ཡིན། རྒྱུ་མཚན་སྣ་ཁ་གསུམ་པོ། ད་དག་ས་དེ་བོ་ཡིན་ནོག་ལེ། ནམ་འཆི་ཆ་མེད་པ་ལ་རྒྱུ་མཚན་གསུམ། ད་དེ་ནས་དེ་ནི་ང་དང་ཅིས་ཀྱང་མི་གཏོང་བ་ལ་རྒྱུ་མཚན་གསུམ་འདུག། ཅིས་ཀྱང་མི་གཏོང་བ་ཞུ་ན་ཅི་བཅོས་ཏེའང་ཕན་ཆད་མེད་མཁན་ཞུ་ནོག། ཀ་བོ་ཁྱེར་ཏེ་ང་དང་ཤི་ཅེས་སི་དུས་ལ་སླེབས་ཏེ་ན་ནི། ད་ང་དང་ཟས། ད་ང་དང་ཟ་ཅེས་ཅན་ནི་ནོར། ཅ་ལག། ཡ་དེ་ནས་གོས། ཅི་དང་ཅི་ཞིག་ཡིན་ན་ཡང་ད་མ་ནས་གོས་རྒྱན་ཆ་ལ་སོགས་པ་དེ་ནི་དེ་ཚང་མ་ཁྱེར་ཏེ་ན་ཙམ་ཞིག་ཡོད་པ་ཡིན་ན་དེ་ཁོ་ན་ཕན་ན་མི་རུག། གཅིག། དེ་ནི་ང་དང་རང་གཉེན་ཉེ་ཤེས་ཙམ་ཞིག་ཡོད་ན་ད་ཁོང་ང་མ་གཉེན་དྲུང་མང་པོ་ཆ་ནས་ནོག་ཟེར་མཁན་ཅིག་ཡོད་ན་ཡང་རང་ཤི་གེ་སེ་ཐོག་པ་གི་སླེབས་ན་དེ་གཉེན་དྲུང་གུན་ནས་སང་ཅང་གང་བཅོ་ཉན་ན་མི་རུག། ད་ང་དང་རང་གི་གཟུགས་པོ་ཙོགས་ཤིག་མ་ཧ་ལས་ཤེས་སི་ནུས་པ་ཆེན་པོ་སྟོབས་ཆེན་མོ། པ་ཁོང་ཙོགས་མི་དཔའ་བོ་ད་སུ་ད་ཁོང་ཙོགས་མི་གཟུགས་པོ་སྟོབས་ཆེན་ནང་ཁྱུ་ཅན་སུ་ཟེར་ཏེ་དེ་ཟུག་ཡོད་པ་ཡིན་ན་ཡང་ཤི་བའི་གནས་སྐབས་ཟེར་ན་དེ་ནི་ཅང་གང་ཕན་ཐོགས་རྒྱུ་མེད་མཁན་ཅིག་གྱུར་འདུག་བ་ཟེར་ཏེ་ཁོའི་ཅང་དེ་ཙམ་ཞིག་དཀའ་བོ་ཤི་ཅེས་པོ་མེད་མཁན་ཅོ་ཨ་ཁྱུ་ད་མི་རུག་སོང་ནོག་སོང་པ། འོ་དེ་ཚོ་བས་ད་ང་དང་ཅིས་ཀྱང་མི་གཏོང་བ་ལ་དེ་ནི་ནོར་རྫས་ཀྱིས་མི་གཏོང་བ་ན་གཉེན་བཤེས་ཀྱིས་མི་གཏོང་བ་ན་རང་གི་ལུས་ཀྱིས་མི་གཏོང་བ་ཟེར་ད་ན་གསུམ་གསུངས་ཏེ་ད་འོ་དེ་ཚགས་པ་ད་ང་དང་འཆི་བ་དགུ་ཕྲུགས་ཀྱི་ཚུལ་དུ་སྒོམ་པའོ་ཞུ་གྲུབ་སྟེ་ནོག་ཞུ། ད་དེ་རིང་ང་དང་གཞན་རྒྱུད་ལ་སྦྱར་བ་ཟེར་ཏེ། ད་གཞན་རྒྱུད་ལ་སྦྱར་བ་ཞུ་ན་ང་དང་མི་གཞན་མ་ཤི་ཡ་མཐོང་ནོག་པ། མི་གཞན་མ་ཤི་ཡ་མཐོང་མཁན་པོ་ལ་གོ་མ་བསམ་པ་གཏོང་ཞུ་ནོག། འོ་ད་དེ་བོ་ཅི་ནོག་ཟེར་ན། གཞན་ཤི་བ་མིག་གིས་མཐོང་བ་དང་། རྣ་བས་ཐོས་པ་དང་། སེམས་ལ་དྲན་པ་ཀུན་ཀྱང་རང་ལ་སྦྱར་ཞིང་བསྒོམ་པའོ། ད་དོན་དག་པོ་ཁྱེར་ཏེ་ན་མི་གཞན་མ་ང་དང་ཤི་ཡ་མཐོང་ང་ནོག། དེ་ནས་ང་དང་རྣམ་ཅོག་ཚོར་ར་ནོག། ད་དེ་རིང་ཅི་མཐོང་ཞིག་ཁོང་ཅིག་ཅིག་ཅིག་ང་དང་གཉེན་ཚན་ཡིན་མཁན། ཡ་དེ་ནི་ང་དང་ད་ཉན་ཡིན་འགྲོ་མིན་འགྲོ་དོན་དག་པོ་ཁོང་ཅིག་ཅིག་ཅིག་གྲོངས་འདུག་ཟེར་ཏེ་ང་དང་རྣམ་ཅོག་ཚོར་ར་ནོག། དེ་ན་ཡང་མིན་ན་ང་དང་ཁོང་སྡིག་པ་རིག་མ་རྒྱལ་ལ་པིན། ད་མདང་དེ་རིང་ཨི་ཙོགས་ཡིན་ནོག་ག་ལ་ང་དང་ཨི་ཙོགས་གནས་སྟངས་ཤར་འདུག་བ། སྔན་མ་ཁོང་ཡོད་པའི་དུས་ལ་ཨི་ཙོགས་གནས་སྟངས་རིག་ང་དང་ཤར་ར་མེད་ཟེར་ཏེ་དེ་ནི་དེ་གྲོངས་མཁན་པོ་ང་དང་ཨི་དུས་བྱུང་ཡོང་ང་འགྲོ། འོ་དེ་ཚང་མ་གལ་ཏེ་ན་ད་ཁོང་ཨི་ཙོགས་གྲོངས་མཁན་ཡིན་ནོག། ཁོང་སྔན་མ་ང་དང་གྲོངས་སོང་ཟེར་ཏེ་ཚོར། ཁོང་སྔན་མ་གྲོངས་ང་མཐོང་། འོ་དེ་མཐོང་མཁན་ཚང་མ་རང་གཞན་མ་ཙོགས་རང་དེ་ཙོགས་ཡིན་མཁན་ལ་བསམ་པ་གཏོང་ཞུ་ནོག། བསྒོམ་པའོ། ད་རང་ལ་སྦྱར་ཟེར་ཏེ་གསུངས་འདུག་བ། ད་སྦྱར་ཟེར་མཁན་ནི་ཚིག་དཔེ་ཅི་གོ་དགོས་ཤེས་ཀྱང་ཞུ་ན། དོན་དག་པོ་ཁྱེད་རང་རང་སེམས་ནང་གོ་བ། གཞན་མའི་གནས་སྟངས་དེ་ཙོགས་ཤིག་ཅི་ཞིག་ཆ་ནང་དེ་སྡུག་པོ་མཐོང་མཁན་ཀུན་རང་གི་སེམས་ནང་གོ་བ། ཡང་ནས་ཡང་དྲན་ཏེ་ཡིད་དུ་བཅོས་ཏེ་བོར་སོང་ནོག། ད་རང་གི་སེམས་ནང་ནམ་ཡིན་ནང་དེ་བོ་ཡིད་དུ་བཅོས་ཏེ་བོར། ད་དེ་ལ་གཞན་ཤི་བ་མིག་གིས་མཐོང་བ་དང་སྦྱར་ན། ད་ཀ་ཟུག་ཞིག་ནོག་ཟེར་ན་མི་གཞན་མ་གྲོངས་ཏེ་ཡོད་མཁན་མིག་གིས་མཐོང་མཁན་ན་ང་དང་སེམས་ནང་གོ་སྦྱར་རེད་ན་ཡ་ཡིད་དུ་བཅོས་ན་ཀ་ཟུག་ཞིག་བཅོས་ཟེར་ན། རང་གི་ཉེ་དུ་ལ་སོགས་པ་ལུས་ནི་སྟོབས་དང་ལྡན་པ། བྱད་བཞིན་མདངས་དང་ལྡན་པ། ཚོར་བ་ནི་བདེ་བ་དང་ལྡན། འཆི་བ་ཡིད་ཀྱི་འགུལ་ལ་མི་བྱེད་པ་ཞིག། དེ་རིང་ལྟ་བུ་འཆི་ནད་ཀྱིས་བཏབ་ནས། ལུས་ཀྱི་སྟོབས་ཤོར་ནས་ཙོག་པུ་ཡང་མི་ནུས། བྱད་ཀྱི་བཀྲག་ཤོར་ཏེ། འོན་པོ་བཀྲག་མེད་དུ་སོང་། ཚོར་བ་སྡུག་བསྔལ་ལྡན་ན་ཚ་ལ། ཚུགས་ཐབས་མེད། ཟུག་གཟེར་ལ་ཚུགས་ཐབས་མེད། སྨན་པས་སྨན་དང་དཔྱད་ཀྱང་མ་ཟུག། འོ་དེ་ནས་ཆོ་ག་དང་རིམ་གྲོས་ཀྱང་མ་ཕན། འཆི་བ་ནི་ཤེས་ཐབས་བྱ་ཐབས་ནི་མེད། གཉེན་གྱི་ཐ་མ་ནི་བསྐོར། ཟས་ཀྱི་ཐ་མ་ནི་ཟ། གཏམ་གྱི་ཐ་མ་ནི་འདོད་ཙ་ན། འོ་ད་དེ་ཅི་གསུངས་ཏེ་ཀྱང་ཞུ་ན། མི་གཞན་མ་ང་དང་ཤི་འཇིག་ན་མཐོང་མཁན་ཅིག་ཡོད་དེ་ནོག་པ། འོ་དེ་མཐོང་མཁན་པོ་ལ་རང་ཡིད་དུ་ག་ཟུག་བཅོས་ཟེར་ན། ད་དེ་བོ་ཡོང་ནོག་ཞུ་ནོག། རང་མིག་གིས་མཐོང་ན་མཉམ་པོ་རང་གི་ཉེ་དུ་ལ་སོགས་པ་རང་ཡིན་དེའང་གཉེན་དྲུང་པོ་ཡིན་མཁན། གཉེན་དྲུང་པོ་ཞིག་ན་ད་ཐུག་པ་ཕྱིན་ཟེར་དང་ད་ཆ་ནོག་ཨ། འོ་དེ་ཙོགས་ཤིག་ཡིན་ན་ད་ལུས་ཀྱི་སྟོབས་དང་ལྡན་པ་ད་ཁོང་པ་མ་ནི་གཟུགས་པོ་མ་སྟོབས་ཆེན་དང་ལྡན་ཏེ་ཡོད་མཁན་ཅིག་ཧ། མ་སྐད་གྲགས་ཡིན་མཁན་མིང་ཆེན་ཡིན་མཁན་ཅིག་ཞུ་ནོག། ད་བྱད་བཞིན་མདངས་དང་ལྡན་པ་མགོ་མ་ཁོང་མ་ནི་ཁོང་ཞལ་གདོང་པོ་ཤེས་ད་མ་ཧ་ལས་སེ་སེ་གདོང་པགས་མ་གཟི་བརྗིད་ཅན་ཡོད་ཞུ་ནོག། མ་ནི་ལྟས་དང་མ་ནི་མི་ངོམ་བྱས་སེ་དེ་ཟུག་གི་མ་མི་འདྲ་གདོང་པགས་མ་རྔམ་ཤན་ཡོད། དེ་ནས་ཁོང་ང་ཚོར་བ་བོ་ཁྱེད་དང་མ་བདེ་བ་རྐྱང་རྐྱང་ནོག་ཞུ་ནོག། ནམ་ཡིན་ནང་མ་སྐྱིད་པོ་ཧ་ཡིན་ན་མཉམ་པོ་འདུག་ག་ན་ཡི་ཁོང་ཚོ་གི་མི་སེམས་པ་སྐྱིད་པོ་ཅན་ཅིག་ཧ་ལ་ཟེར་ར་ཙོགས། འོ་དེ་ནས་འཆི་བ་ཡིད་ཀྱི་འགུལ་ལ་མི་བྱེད་པ་ཟེར་ད། ཤི་ཅེས་ཟེར་མཁན་པོ་ཁོང་མ་ནི་བསམ་པའི་སྤྲུལ་ནའང་འཁོར་ར་མ་ནོག་ཞུ་ནོག། དེ་ཙོགས་ཤིག་ཡོད་ན་ཀ་ཏོ། དེ་རིང་ལྟ་བུ་འཆི་ནད་ཀྱིས་བཏབ་པ། ད་དེ་རིང་ཁོང་ཟུར་མོ་ཧྲན་ཏེ་ཡོངས་ཏོག། ད་མ་ནི་བདེ་ཡ་མི་རུག་ལོ། མ་ནི་ཟུར་མོ་ནི་མདང་སང་ཐུ་བ་སོང་ཏོག་ལོ། ད་དེ་རིང་ང་དང་ཐུ་བ་ཆ་ན་རྒྱལ་ཟེར་ཏེ་ཆ་ན་སྐབས་ན་ཞུ་ནོག། ད་ལུས་ཀྱི་སྟོབས་ཤོར་ནས་ཙོག་པུ་ཡང་མི་ནུས། ད་སྔན་མ་ནི་ཁོང་པ་གཟུགས་པོ་སྟོབས་ཆེན་ཡོད་པ་སང་མ་ནི་ག་ཟུག་བ་འདུག་ནའང་འདུག་ག་ཉན་ར་ནོག་བ། ཡིན་ནའང་ད་གཟུགས་པོ་ཁྱེད་དང་པ་སྟོབས་ཚང་མ་མེད་མཁན་སོང་སྟེ་གུ་དེ། དེ་ནི་ཁ་གྲངས་ཙོག་ཙོག་བཅོས་ཏེ་འདུག་ག་ཉན་ན་མི་འདུག་ཞུ་ནོག་ད། ང་ད་ཀུར་སི་ཁ་ཙོག་ཙོག་པོ་ནང་ལྡོག་ལྡོག་ལྡོག་སོང་དང་ཅི་ཅན་དེ་ཟུག་ཡོང་འདུག། སྔན་མ་མི་འདྲ་རྔམ་ཤན་མེད་ད། ད་དང་དེ་རིང་ཅི་ནོག་ཟེར་ན་བྱད་ཀྱི་བཀྲག་ཤོར་ཏེ་ད་དེ་གདོང་པགས་དེ་བཟོ་ལྟ་ཅན་པོ་ནང་དེ་གདོང་ང་ཅན་པོ་རྔམ་ཤན་པོ་མི་རུག་མ་ནི་བཟོ་ལྟ་མ་ནི་མེད་མཁན་ནི་མི་ཞིག་ལྟ་ནང་མ་ནི་ལྟ་ང་ད་མི་ཕོ་ཅན་ཞིག་གྱུར་ཏེ་འདུག་ཞུ་ནོག། འོན་པོ་བཀྲག་མེད་དུ་སོང་། ད་སྔན་མེད་དེ་ཡོད་མཁན་ཚོ་པོ་མ་ནི་མི་རུག་ཧེ་ཡི་ད་ནི་མ་ནི་གདོང་པགས་ཚང་མ་མ་ཟད་ཁོ་རང་ཤོལ་ལ་མི་རུག་ད་ཤོལ་ཏེ་མི་རུག་ཟེར་མི་འདྲ་འོ་དེ་ཙོགས་ཤིག་གྱུར་ཏེ་ཀྱག་ཞུ་ནོག། ད་ཁོང་སྔན་མ་ཚོར་བ་མ་ནི་ཧ་ལ་སེ་སེ་སེམས་པ་སྐྱིད་པོ་ཅན་གྱི་ཧ་ཧ་ཡི་ཅན་གྱི་ཡོད་པ་ད་ནི་མ་ནི་སྡུག་བསྔལ་དེ་ན་ཚ་ལ་ཟུག་གཟེར་པ་མ་ནི་ཟུར་མོ་ཡོང་ས་ད་ནི་ཁོང་ཧ་ལ་ལས་པ་སྔན་མའི་ཙོགས་མ་ནི་མི་རུག་ཚོར་བ་སྡུག་བསྔལ་ཡོང་སྟེ་ན་ཟུག་གཟེར་མ་ནི་མ་མང་པོ་ཡོང་ས་མ་ནི་འདུག་ཐབས་ཁོ་རང་མི་རུག་སེ་ཁ་ཁོ་རང་མ་འདུག་མི་རུག་ཀུ་ཅོ་ཀུ་ལིང་དང་འདུག་མ་ནི་ཟེར་ཏེ་རྐང་ལག་ཚང་མ་གཡུག་འདུག་ཟེར་མི་ན་འོ་དེ་ཙོགས་ཡོང་འདུག་ཞུ་ནོག། ཟུག་གཟེར་ལ་ཚུགས་པ་མེད་པ། ཟུག་གཟེར་མ་ཧྲན་ཏེ་ནོ་ན་ཧྲན་ཏེ་མ་ནི་ཟུར་རང་གོ་ལང་བཏང་མཁན་དེ་ཟུག་ཡོང་འདུག་ཞུ་ནོག། ད་ཁོང་ང་དེ་ནས་མ་ནི་བཅོས་ཐབས་བཅོ་ཅེས་ཟེར་པའི་སྨན་པ་ཁྱོངས་སེ་སྨན་ཚང་མ་མ་ནི་མི་འདྲ་མི་འདྲ་རྒྱལ་ལ་སྨན་པའི་ནང་ནང་དེ་ནས་ཌོག་ཊར་མ་དེ་ཧ་ལ་ཤེས་སེ་མ་ནི་ང་ཅན་སྨན་པ་མཁས་པ། སྐད་གྲགས་ཅན་མང་པོ་གདན་འདྲེན་ཞུས་པིན། དེ་ནའང་དེ་ནས་ཁོང་གི་སྨན་ཙམ་ཞིག་མ་ནི་མ་ང་ཅན། ཨིས་སྨན་པོ་ད་དག་ས་ཚོ་པ་ང་སུའང་མ་བཏང་ང་རང་རང་ཉར་ཏེ་བོར་པིན། ད་དེ་རིང་ཉེ་རང་བཏང་མཛད་དེ་དེ་ཟུག་ཁོང་ཚོ་མི་སྐད་གྲགས་ཅན་མིང་ཅན་པོ་ལ་བཏང་ནའང་སྨན་ཟུག་ག་མི་རུག་ཞུ་ནོག། ཆོ་ག་དང་རིམ་གྲོ་བྱས་ཀྱང་ད་ང་དང་ནད་པའི་ཕིའ་དེ་ནས་མ་ནི་དགེ་འདུན་མང་པོ་བཞུགས་སའི་ཁང་པའི་ཉི་མ་མང་པོ་མ་ནི་ང་དང་ཞབས་བརྟན་སྒྲུབ་ཕིན་ཧ། ཆོ་ག་མང་པོ་བཏང་སྤིན། འོ་དེ་ཚོ་བ་དེ་ནས་ང་དང་བཀའ་སྐུ་རིམ་མ་མང་པོ་ན་མང་པོ་བཅོས་སྤིན་ཅང་ཕན་ན་མི་རུག་ཤོག་ནོག་ད་ཡི་ཟུག་མོ་བོ་ལ། འཆི་བ་ནི་ཤེས། ད་ཏན་ཏན་བདེན་པའི་རང་ད་རང་ཤི་ཆ་ཡིན་མཁན་པོ་ཐག་ཆོད་དེ་འདུག་ཁོང་མི་ཚང་མ་སེམས་ཐག་བློ་ཐག་ཆོད་དེ་འདུག་ད་ཤིས་པའི་སྟེང་ནས་ག་ཟུག་ཞིག་ང་དང་བཅོ་དགོས་ཤན་ཟེར་མཁན་ནས་གྲ་སྒྲིག་བཅོ་རུག་ཤོག་ནོག་ད། བྱ་ཐབས་ནི་མེད་ཟེར། ད་ཅི་མ་ནས་ཅི་བཅོས་དང་བཅོས་སྤིན་པ་ད་དེ་སང་ཐབས་ཤིག་ཡང་ཅང་གང་བཅོ་རྒྱུ་མི་རུག་ཤོག་ནོག་གཉེན་གྱི་ཐ་མ་ནི་བསྐོར། ད་ཁོང་ང་དེ་ནས་མ་ནི་གཉེན་ཉེ་དྲུང་མང་པོ་ཡོད་དེ་ནོག་ཨ། འོ་དེ་ཚང་མ་ཐུགས་སྟེ་ཡོང་འདུག་ཤོག་ནོག་ད་ལ་དང་ལུང་པ་བརྒལ་ཏེ་ཐག་རིང་མོ་ནས་ཡོང་སྟེ་ཡོད་མཁན་ནི་གཉེན་དྲུང་ཚང་མ་ཐ་མ་ནི་བསྐོར་ཏེ་འདུག་ཟས་ཀྱི་ཐ་མ་ནི་ཟ་ཟེར། ད་ཁོང་ང་ཡ་ཉེ་རང་ད་འཇམ་དོན་ཧེ་ཐུག་པ་འཐུང་ཧེ་རྒྱལ་ལ་ནོག་ཧེ་ཟེར་ཏེ་ཟེར་ར་ནོག་པ། ཡིན་ནའང་ད་ཁོང་རྒྱལ་ཆེན་མེད་མཁན་ཤི་ཆེན་ཡིན་མཁན་ཐག་ཆོད་པ་སང་དེ་ནས་ཕན་ལ་ཁོའི་ཁའི་ནང་ཁོ་ཐུག་པ་ཀ་བོ་ཁྱེད་དང་ཐུར་མང་གང་ཙོགས་ཤིག་ཡང་ཆ་ཆེ་མེད་དེ་ནོག་ཤོག་ནོག་གཏམ་གྱི་ཐ་མ་ནས་འདོད་ས་ན། ད་ཁོའི་མ་ནས་སྤེ་ར་ན་སྤེ་ར་རྟིང་མཇུག་པོ་ལུས་ཏེ་ནོག་དེ་ནས་འོ་སྤེ་ར་བཏང་ཆ་མེད་ཀྱང་ད་ཁོའི་ཁ་ཆེམས་བཏང་ཆ་ཅང་ཚང་མ་འགོ་འཛུགས་ཚར་ཏེ་ད། འོ་ད་ཁ་ཆེམས་བཏང་ཚེ་བཏང་པའི་དུས་སྐབས་ཙོགས་ཤིག་ཡིན་ན། ད་མི་བི་ཟེར་ར་ནོག་ད་ཁྱེད་ཅག་ཚང་མས་མ་མི་འདྲ་ང་ཅན་ཅོས་ངའི་ཕི་ཡ། ཚང་མ་མ་ནས་ཐུ་བ་ཡོང་། མ་ང་ཨི་ཟུག་རག་ད་ཡིན་ན་ང་མ་ནས་སེམས་པ་སྐྱོ་མོ་རག་ད་དག་ས་སོ་པ་ཆོས་མ་ནས་མ་ཆོས་ཟེར་སོང་། ད་མི་ན་མི་འདྲ་ཁོས་མི་ཟེར་དགུ་ཟེར་ཟེར་ར་ནོག་བ། འོ་དེ་ཚོ་བ་དེ་ནི་ང་ཏང་ཀའུག་ཤིག་ཟེར་ད་དེ་བས་ན་སྐབས་ཟེར་ན་ཤོ་ནོག་ད། བདག་ཀྱང་འདི་ཡི་རང་བཞིན་ཅན། འདི་ཡི་ཆོས་ཅན། འདི་ཡི་མཚན་ཉིད་ཅན། ཆོས་ཉིད་འདི་ལས་མ་འདས་པ་ཡིན་སྙམ་དུ་བསམ་ཟེར། ད་ཁྱེད་རང་ཅི་བསམ་གོ་སོང་། ངའང་བདེན་པའི་ཨིན་ན་ཙོགས་གྱུར་ཅན་ནོག་ཧ། ཨི་ཙོགས་སོ་དེ་མི་མཁན་གྱུར་ཅན་ནོག་ཧ། མགོ་མ་ངའང་མི་འདྲ་ཟུག་ང་ཅན་ཡོད་པིན་པ་ད་ན་ཁོང་ཙོགས་ཤིག་གྱུར་ཅན་ནོག་བསམ་མཁན་པོ་རང་གི་སེམས་མི་ནང་གོ་འོ་དེ་མི་གྲོངས་མཁན་པོ་ང་ཏང་མཐོང་ཙ་ན་ག་ཟུག་གནས་སྟངས་ཅིག་གྱུར་འདུག་དེ་བོ་རང་གི་སེམས་མི་ནང་ཡིད་དུ་ཅོ་ཤོ་ནོག་ཡ། ད་རང་གི་སྒོམ་ཆེས་པོ་ཅིག་དེ་བ་ནོག་ད་དེ་སྟེང་ནས། དེ་ན་དེ་དབུགས་ཆད་ནས་དེ་རིང་ཕན་ཆད་ཇི་ལྟར་བྱས་པ་ཁྱིམ་དེར་མེད་དུ་མི་བཏུབ་པ་ཞིག་ཡིན་ཀྱང་། ད་བདེན་པའི་མི་དེ་བས་ཁྱེད་དང་དེ་མི་མ་དེ་ང་ཏང་ནང་ཚང་པའི་ནང་མ་ཚང་མའི་སང་གོ་མ་གཙོ་བོ་ཡིན་ནོག་ཁག་ཆེན་མོ་ཡིན་ནོག་ཁོང་ཡོད་ན་དེ་ནི་ཟ་རྒྱུ་འཐུང་རྒྱུ་ཚང་མ་ཡོད། གོན་རྒྱུ་ཚང་མ་ཡོད། མི་ཡང་ངོམ་རྒྱུའང་ཡོད། ཁོང་མེད་ན་ཟ་རྒྱུ་འཐུང་རྒྱུའང་མེད། གོན་རྒྱུའང་མེད། ནང་པའང་སྟོང་པ་གྱུར། དེ་ནས་ཅི་མ་ནས་ང་ཏང་ཞུ་ཡ་མེད་ད། ད་ཅི་ཚང་མ་ཁ་བ་མེད་མཁན་ཅིག་གྱུར་སོང་། མ་སྡིག་པ་རིགས་མ་ནས་ཁོ་རང་མང་ས་མ་ང་ཏང་མིག་གིས་མཐོང་མཐོང་ཅི་དང་མ་སྐྱོ་མོ་གྱུར་སོང་ཟེར་ཏེ་ཞུ་ཡ་མེད་ར། འོ་དེ་ཟུག་ཡོང་ནོག་ཤོ་ནོག་ད་ཁོང་དབུགས་ཆད་པའི་སྟེང་ནས་གྲོངས་ཚར་བའི་སྟེང་ནས་ད་དེ་ནང་ཚང་པའི་ནང་ཁྱེད་དེ་ན་མ་ནས་ཅང་གང་མེད་མཁན་ཅིག་གྱུར་སོང་། ད་དེ་ནང་ཀུ་བ་ཁོང་དབུགས་ཆད་དེ་རོ་ཡི་གྱུར་ཏེ་ཡོད་དེ་ནོག་དེ་ན་རོ་ཡོད་པ་སང་ད་རོ་དེ་ཁྱིམ་དེར་བཞག་ཅིག་ཀྱང་བཞག་མ་འོང་པར། ད་དེ་ནས་དེ་རོ་ཡིན་ན་རོ་ཁ་ཡང་ནང་ཀུ་བ་དེ་ནས་ཀ་བོ་ཁྱེད་དེ་ན་ཁ་ཅིག་ནི་ང་ཏང་ཞག་མང་པོ་བོར་ར་ནོག་རོ་ན་རོ་ཞག་མང་པོ་བོར་ཏེ་ད་ང་ཏང་པ་ཆུ་ཆོག་ག་ནས་ང་ཏང་ཆོ་ག་མང་པོ་སལ་ཏེ་དེ་ཟུག་ཆོ་ག་ནས་ཡོང་ནོག་ད་ཁ་ཅིག་ནི་མང་པོ་བོར་མ་ནོག་ད་གྲོངས་པ་ས་དེ་ན་མ་ལ་ཁྱེར་མ་ནས་དྲི་མ་ཡོད་འགྲོ་རང་མགྱོགས་སེ་ཁྱེར་མ་ནས་དེ་འོང་ཞིག་ཕངས་སེ་ཀུང་སྟོང་མ་ཐེན་ཆོས་སྟོང་མ་ཆུ་ཀ་ལང་ཅི་ཆོ་ན་ཆོས་མ་ནས་མགྱོགས་སེ་ཁྱེར་དགོས་ཤ་རག་ཟེར་ཏེ་མགྱོགས་པ་མགྱོགས་པ་ཁྱེར་དང་ཚན་ཏེ་ཚན་ཏེ་ཁོ་རང་མ་ཁྱེར་དང་ནི་ཡོང་ནོག་འོ་དེ་ཟུག་ཡོང་ནོག་ད་ཀ་ཟུག་ཞིག་ཡིན་ན། བཞག་ཅིང་བཞག་མ་འོང་པར། ད་དེ་ང་ཏང་ཁྱེར་ར་ན་མཉམ་པོ་ཅི་བྱུང་ནོག་ཟེར་ན་རོ་ཁྱེར་པའི་ན་སྐབས་ཟེར་ན་བྱུང་ནོག་ད་རོ་ཁོ་ཞག་མང་པོ་བོར་ཏེ་ཡིན་ནའང་ཁོ་ཞག་ཤས་ན་ཞག་ཤས་རོ་ཕིང་ཆེ་ནོག་ད་རོ་ཕིང་ཙ་ན་བྱུང་ནོག་མལ་དུ་འཁོར་ཐག་ཤར་གྱིས་བྲེགས་ནས་ཟེར་ད། ད་ཁོ་མལ་སའི་ནང་ན་ཡོད་དེ་ནོག་པ། མལ་སའི་ནང་ན་ཡོད་དེ་དེ་ནི་རོ་བོ་ཁྱེད་ད་ང་ཏང་རོ་བསྡམ་ཆེ་ཆེ་ན་རོ་ཡི་ཐག་པ་བྱུང་ནོག་ད། རོ་རྡོག་རྡོག་བཅོས་ཏེ་བསྡམས་ཏེ་ཡོད་མཁན་ནི་ད་མགོ་མ་བསྡམས་ཏེ་ཡོད་པ་དེ་བོ་ཁྱེད་ད་རོ་ང་ཏང་ལག་ལེན་བཅོས་ཏེ་བཅོས་མེད་ད། ད་མལ་སའི་ནང་ན་མགོ་མ་རོ་རྡོག་རྡོག་བཅོས་ཀྱག་ད་མདང་དེ་རིང་རྡོག་རྡོག་བཅོས་མེད་ཟེར་མཁན་པོ་སྐབས་ཤོད་ཅི་ཞིག་རང་རང་སོ་སོའི་ལུང་པ་ནང་བསྟུན་ཏེ་བཅོས་ཆེ་ནོག་ཁ་ཅིག་ང་ཏང་རིང་མོ་ཁོ་རང་བཅོས་ཏེ་ང་ཏང་ཤིང་སྒམ་མི་ནང་རྒྱངས་ཏེ་རང་ཁྱེར་བཏང་ནོག་འོ་སྐབས་ཤིག་ཡིན་ན་ད་དེ་ཚང་མ་སྔན་མ་ན་ང་ཏང་རོ་བསྡམས་མ་ནོག་པ། ཐག་པ་ན་མཉམ་པོ་སོང་པ་སང་ཐག་པ་ཤར་གྱིས་བྲེགས་ན་ད་ཐག་པ་ན་མཉམ་པོ་བསྡམས་ཏེ་དེ་ནས་རྡོག་རྡོག་བཅོས་ཏེ་ད་ཁུར་ཏེ་ཁྱེར་ཙ་ན་བྱུང་ནོག་ད། མཁྲེགས་པོ་བྲེགས་ཏེ་རོ་ཁུར་གྱིས་ཁུར་ནས་ཕྱིར་འདོན་པའི་ཚེ། ད་པད་ང་ཏང་རོ་པད་བསྡམས་ཟེར་ན་ཧྲན་ཏེ་ན་མཉམ་པོ་བསྡམས་མ་ནོག་བྱུང་ནོག་ཐག་པ་ན་མཉམ་པོ་ཧྲན་ཏེ་བསྡམས་ཏེ་མ་ནི་གཞུང་རྒྱ་བུད་ཆ་ན་མ་ཁྲེལ་པ་ནོག་འོ་དེ་ཚོ་རོ་མ་ཧྲན་ཏེ་ན་མཉམ་པོ་བསྡམས་ཏེ་ད་ཁུར་ཁུར་ཏེ་ནང་དེ་ནས་ང་ཏང་ཕི་ལོག་ག་བིང་ཆ་ན་ཟེར་ནོག་ད་ལ་ལ་ནི་རོ་དེ་ལ་འཇུ་ཞིང་འཆང་པ་ལྟར་བྱས། ད་ཅི་ཅོ་ནོག་ཟེར་ན་མི་ཁ་ཅིག་གིས་ཁྱེར་ཏེ་ན་ད་ཁོའི་གཉེན་ཚང་མ་སླེབས་སྟོད་ཀྱག་ཁ་ཅིག་ནི་པ་དེ་ནི་མ་ནི་རོ་དེ་རོ་བོ་ལ་ད་མ་ནི་འཇུ་རུག་ཅོ་ནོག་ལག་པས་འཇུས་ཏེ་པ་དེ་ཟུག་བ་ཐུག་སྟེ་མ་ནི་ད་མི་ན་མི་ན་ཟེར་སྔུན་གྱི་ན་དེ་ཟུག་ཅོ་ག་ནི་ཡོང་ནོག་ ཁ་ཅིག་ནི་ངུ་ཞིང་འགུམ་པ་ལྟར་བྱེད་ཟེར། ད་ཁ་ཅིག་ནི་མ་ནི་ངུས་ཏེ་ངུས་ཏེ་དྲན་པ་ཐོར་རེ་སོང་ས། ཧ་ལམ་ད་ཁོང་མ་ནི་དཀོན་མཆོག་གྲོངས་མ་སོང་སེ་བསམ་བསམ་ཙོགས་ཤིག་ཡང་འགྱུར་ད་ག་ནི་ཡོང་འདུག་ཟེར། འོ་དེ་ནི་ཁ་ཅིག་ནི་འབོག་ཅིང་བརྒྱལ་བ་ལྟར་བྱེད། ད་ཁ་ཅིག་ཁྱེད་དང་པད་མི་དྲན་ཤེས་མ་ནི་མེད་པའི་མི་སྨྱོན་པ་ཙོགས་ཆོབ་ཆོབ་ཙོགས་ཤིག་སོང་སྟེ་བྱོན་ནོ། ཡང་ན་དྲན་པ་མ་ནི་མེད་མཁན་སོང་མཁན་ན་ཡོང་འདུག། གཞན་ཁ་ཅིག་ན་རེ་འདི་ནི་ས་ཡིན་འདི་ནི་རྡོ་ཡིན། ཁྱོད་དེ་ལྟར་བྱེད་པ་ཅོལ་ཆུང་བ་ག་ཟེར། ད་ཁ་ཅིག་ཏུ་ཟུག་ཟེར་མཁན་ན་ཡོང་འདུག། ཨི་མ་ཅི་ད་ཁོ་ལག་པ་བཏང་སྟེ། ཨི་ཁོ་ཨ་མ་ནི་མགོ་སྒུར་ཏེ། ཨི་ནི་ས་ཙོགས་ཡིན་ནོག་མ་ད་རོ་ཡི་རྣམ་པ་ས་ནང་རྡོ་བ་ཙོགས་ཡིན་ནོག། ཁྱོད་རང་ཨི་ཙོགས་མ་བྱེད་ཁོ་ལ་མ་ནི་ལག་པ་བཏང་སྟེ་ད་དེ་ཚོ་ངུས་ཏེ་ཁོ་ལ་མགོ་སྒུར་ཏེ་བྱིན་རླབས་ཞུ་མཁན་ཙོགས་ཅོ་མ་ཅོ་ཅང་གང་ཕན་ཆ་མེད་ཀྱག། དེ་བོ་ཁྱོད་རང་ཀླད་པ་མེད་མཁན་ནི་མིའི་སྤྱོད་སྟངས་ཅིག་ཡིན་ནོག་ཞུ་ནོག་ད། འོ་དེ་ཟུག་ཟེར་མཁན་ནང་ཡོང་འདུག། རོ་དེ་ནི་ཐེམ་པ་ཐལ་གྱིས་བརྒལ་ནས་ཟེར། ད་ང་དང་སྔན་མ་ན་ཁང་པ་ལ་ཐེམ་ཀ་ཡོང་ནོག་བ། ད་དང་དེ་ན་ཡོད་ཀྱག་པ། རྡོ་བ་སེ་ཐེམ་ཀ་ཡོད་འགྲོ་ཧྲ་སྐ་ཡོང་ནོག་པ། ད་ང་དང་སི་མེན་ནི་ཧྲ་སྐ་ནི་ཁུག་ཤོད་ཡོད་ནང་། དེ་ད་ང་དང་ཐེམ་ཀའི་ཧྲ་སྐ་ཁ་ནི་འོ་ནི་རོ་ཁུར་ད་བིང་ཡོང་ནོག་བ་ཕི་ལོ་བ། ད་བིང་ཡོང་ན་ཟེར་ནོག། ད་ནི་རྣམ་པ་ཐམས་ཅད་དུ་ནང་དུ་མི་ལྡོག་པ་མཐོང་ཙ་ན། ད་བདེན་པའི་ཁོ་རོ་ཁུར་ཏེ་ཕི་ལོག་ག་ཁྱོན་ཁྱོན་གོམ་པ་རེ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 ་སྤོ་འཇི་ནང་ཁོ་གོམ་པ་རྒྱབ་ལོག་ཆ་ཆེ་མེད་དང་། ད་ལྟོ་རོ་ནང་ནས་རོ་ཀ་བ་ཁྱེད་དང་ཁང་པའི་ནང་ནས་ཕིངས་བཏང་ཟེར་ནོ་ཨ། ད་དེ་གཙོ་བོ་དེ་ནི་ང་དང་མཐོང་བ་ན་མཉམ་པོ་ཞོག་ནོ། ནམ་མི་ནང་རྒྱབ་ལོག་ནས་ཁོ་ཆ་ཆེ་མེད་མཁན་གྱི་མཐོང་བ་ན་མཉམ་པོ། བདག་ཀྱང་སྔར་བཞིན་བསམ་པ། ཨོ་ད་ངའང་ཡིན་ན་ཙོགས་ཤིག་ན་སྟངས་ཀྱི་འགྱུར་ཅན་ཡིན་ནོ། ཨི་ཙོགས་སེ་དེ་ནི་ང་དང་རོ་ཞིག་གི་རྣམ་པ་གྱུར་ཅན་ནོ། ཨི་ཙོགས་སེ་ཕི་ལོག་ཕིངས་སི་ཁྱེར་ཆ་ཅན་ཅིག་ཡིན་ནོ་བསམ་མཁན་རང་ནང་རང་ནང་རང་ཤི་ཆེས་ཏེ་སྒོམ་བཞིན་ནོ་ད། དེ་ན་རོ་དེ་དུར་ཁྲོད་དུ་བསྐྱལ་ནས་འབུས་བཤིག་པ་དང་། ཁྱི་དང་ཅེ་སྤྱང་ལ་སོགས་པས་ཟོས་པ་དང་། ཀེང་རུས་མཐོང་བ་ལ་སོགས་པ་མཐོང་ཙ་ན་བདག་ཀྱང་སྔར་བཞིན་དུ་བསམ་མོ། ད་དེ་ནི་དེ་ཁ་ནི་ང་དང་རོ་ཁུ་དེ་ཁྱེར་སེ་ད། ཙམ་པི་ཞིག་ཐག་རིང་མོ་ཁྱེར་ན་རྒྱལ་ཡུལ་ནས་ཐག་རིང་མོ། པ་སྒྲིག་ཟམ་ཐག་རིང་མོ་ཁྱེར་ད་མ་ནི་དུད་པ་ཚང་མ་ཕོག་ན་དེ་ནི་ཨི་རོ་ཡི་དུད་པ་དང་ང་དང་མིའི་འཁྲིག་མི་རུག་དང་དེ་རིང་མི་ནི་ང་དང་ཆམ་པའང་མང་པོ་ཡོང་འདུག་ཧ། དེ་སོང་པ་མ་རོ་ན་མ་ནི་མཐོང་ས་མེད་མཁན་ཅིག་མ་ནི་ལུང་པའི་མ་ནི་ཨ་རེ་རྒྱབ་ཅིག་ག་ཁྱེར་དང་འོ་སང་ས་ར་སོང་ད་ཐག་རིང་མོ་ཁྱེར་ར་ཀ་རུ་ཁྱེར་ར་ནང་ཤོ་ནོ། དེ་བས་ན་སྐྱལ་ཏེ་དེ་ནི་ད་དེ་བས་ན་སྔན་མ་ང་དང་མང་པོ་ཡོང་ནོ། ཁ་ཅིག་ནི་དེ་ན་འཕངས་སྟངས་ཁ་ནི་ཡོང་ནོ། མ་ནི་ཅི་ཡང་ག་མ་ཆོག་འཕངས་སྟངས་ན་ད་ཅི་ཆ་ནོ་ཟེར་ན་འབུ་ཟ་ནོ་ཤོ་ནོ། འབུ་ཟོས་ཏེ། ཡང་མིན་ན་དེ་ནི་དེ་བས་ན་ཁོ་ཡོད་མཁན་ནི་ཁྱིའི་ནང་དེ་ནི་ད་ག་ཚོད་ང་དང་དེ་ན་ཞང་ཀུ་ཟེར་ཙོགས་སེམས་ཅན་མི་འདྲ་མི་འདྲ་ཡོད་ཀྱག་པ། ད་འོ་དེ་ཚོ་དེ་ནི་སེམས་ཅན་གྲོད་པ་ལྟོགས་པ་ལུས་ཏེ་ཡོད་མཁན་ནི་སེམས་ཅན་གུན་ན་མཐོང་ན་མཉམ་པོ་དེ་བོ་ནི་ཟོས་ཏེ་ཡང་ཁྱེར་ར་ནོག། ད་དེ་མིན་པ་ང་དང་རོ་མེ་ཡར་བཏང་ན་དེ་ནི་མེ་སྲེག་ཙ་ན་ཞོ་ནོག། ད་མེ་སྲེག་ཙ་ན་དེ་ནི་ཀུ་ལེ་ཀུ་ལེ་ད་ཁོའི་པགས་པ་ཚང་མ་ཚིག་སྟེ་ཀུ་ལེ་ཀུ་ལེ་ནི་དེ་ནི་མ་ནི་ཆུ་སེར་དང་ཁྲག་དང་རྣག་ཚང་མ་དེ་ནི་ཀུ་ལེ་ཀུ་ལེ་མེད་མཁན་སོང་སྟེ་དེ་ནི་ཤ་བོ་ཚང་མ་མེ་ཚིག་སེ་ཚིག་སེ་དེ་ནི་ཀུ་ལེ་ཅི་མཐོང་ནོག་ཟེར་ན་ད་རུས་པ་མཐོང་ནོག་པ། ཀེང་རུས་མཐོང་བ་སོགས་པ་མཐོང་ཙ་ན་ད་ཀེང་རུས་མཐོང་ཙ་ན། ད་ཀེང་རུས་མཐོང་ཙ་ན་ཀེང་རུས་ཟེར་ན་ཤ་མེད་མཁན་ནི་རུས་པ་ཞོ་ནོག། ཤ་མེད་མཁན་ནི་རུས་པ་སྐམ་པོ་ཁོ་རང་སེ་ཀྲོང་ཀྲོང་ད་ནི་མ་ནི་མེ་ཚིག་སེ་མཐོང་ཙ་ན་ཞོ་ནོག། འོ་ད་བདག་ཀྱང་སྔར་བཞིན་དུ་བསྒོམ་པ། ད་ངའང་ཨི་ཙོགས་བསམ་པ་ཡིན་ནོག་ཧ་ལ། ཞག་ཞིག་ངའང་ཨི་ཙོགས་མེ་བཏང་དགོས་ས་ནོག། ཞག་ཞིག་ད་ངའང་ཨི་ན་རོམ་ཁང་མེད་ན་ཨི་ན་མེ་དུར་ཁྲོད་པའི་ན་སླེབས་པ་ནོག་བསམ་མཁན་འོ་དེ་བསམ་པ་གཏོང་ཞོ་ནོག་ད། ད་རང་ཡིན་ནའང་སྐད་གྲགས་ཅན་ཅིག་མིང་ཅན་ཅིག་ཡིན་ན། དེ་ནི་རྒྱུ་དཔལ་འབྱོར་ཕྱུག་པོ་ཅན་ཅིག་ཡིན་ན་ད་ངའང་རྒྱུ་དཔལ་འབྱོར་ཕྱུག་པོ་ཡོད། སྐད་གྲགས་ངའང་ཡོད། འགྲིག་ཙམ་ངའང་མིང་ཅན་ཡིན། འོ་ཡིན་ན་ངའང་ད་ཤི་ཤེས་པོ་ཡིན་ན་རོམ་ཁང་ཁོ་མེར་ཐུག་སེ་ཡིན་ན་ཁོ་རེ་ཁ་ངའང་སླེབས་ཅེས་སོང་བསམ་མཁན་འོ་ད་དེ་ཚོ་ཐུགས་བསམ་སལ། སྔར་བཞིན་བསམ། ད་གཞན་ཤི་བ་རྣ་བས་ཐོས་པ། ད་དེ་བོ་ཅི་ནོག་ཟེར་ན་མིག་གིས་མཐོང་མཁན་པོ་ཁོ་རང་ཡིན་ནོག་ད། མིག་གིས་མཐོང་མཁན་པོ་ཁོ་རང་བསམ་པ་བཏང་ས་རང་སྒོམ་བྱེད་དུ་ཟུག་ཡོད་དེ་ནོག། དངོས་གནས་བདེན་པའི་ཆོས་ན་ང་དང་མིའི་གྲོངས་ས་ང་དང་ཆ་དགོས་ཤེས་མ་ཁག་ཆེན་མོ་ཡིན་གྱི་འདུག་བ། སྔན་མ་ན་ང་དང་ཟེར་ཅེས་སུ་སྲོལ་ཅིག་ཡོང་འདུག་བ། ཅི་ཆོག་རོ་ན་དེ་ནི་གཡང་ཟེར་ཏེ་ང་དང་རོ་ཁྱེར་མཁན་ནི་མདུན་མ་སླེབས་ན་དེ་ནི་ང་དང་གཡང་ཐོབ་པ་ནོག་ཟེར་དོ། ད་གཡང་ཟེར་ཏེ་དམིགས་བསལ་ཅི་ཐོབ་རྒྱུ་ད་ནི་ཁོས་རོ་ཁྱེར་མཁན་ནི་མདུན་ཅིག་སོང་ཟེར་དེ་འོང་ཞེ་ན་ང་དང་ཅི་ཆོག་ག་ན་དངུལ་ཁང་ཡང་ན་ཁོ་པེ་ནི་མང་པོ་ཞིག་ཁོབ་ལ་ཧུན་མེད་ལ་སླེབས་འོང་ཅེས་ཤིག་མེད་དེ་ནོག། ད་བདེན་པའི་བརྗོད་ན་ད་ཆོས་སི་ནང་ནས་ཐོབ་པའི་ཁ་ནས་བཤད་ན་བདེན་པའི་མ་རང་འོ་དེ་ཚོ་མི་རྟག་པ་དྲན་ཅེས་ཕིའ་མ་ཕན་ཐོགས་ཆེན་མོ་རྒྱག་ད་སོང་པ་སང་ང་དང་ཡིན་དག་ས་དུར་ཁྲོད་མང་པོ་ཡོད་དོ་ནོག། ད་དུར་ཁྲོད་མང་པོ་ནང་བར་བར་ང་དང་དུར་ཁྲོད་ལ་སོང་སྟེ་ལྟ་འོ་ཞིག་མ་ཁག་ཆེན་མོ་ཡིན་གྱི་འདུག་བ། རོ་ཁ་ཟུ་བ་མེ་ཡ་སྲེག་འདུག། ང་ད་ནི་ཆ་མ་ལ་འོ་ཁྱེད་ཅག་ཚང་མ་ཆ་ཆེ་མེད་ན་འོ་ཡི་དེ་བུ་མོ་ན་རོ་སྲེག་ས་མ་ཆ་ཟེར་མེད་ན་འོ་དེ་ད་མ་ནི་དོན་དག་མ་ནི་ཅང་གང་མེད་མཁན་ནི་སྤེ་ར་ཡིན་གྱི་འདུག་བསམ་པ་བཏང་ན། བུ་མོ་ཤི་ཅེས་བསམ་དགོས་ཤེས་མ་ནོག། ང་དང་པ་མ་ནི་རྒྱ་གར་རེད། དེ་སྔན་མའི་ ལམ་ལུགས་སྲོལ་རྩོག་པོ་ཁ་ཅིག་ཡོད་དེ་ནོག་པ། དེ་ཚོ་བ་དེ་ནས་བུ་མོ་ང་དང་དགོན་པའི་ནང་དེ་ཙམ་མཇལ་ཆ་ཆོག་པ་མ་ནོག་ཟེར་མཁན་ནང་བུ་མོ་རོ་སྲེག་ས་ཆ་ཆོག་པ་མ་ནོག་བུ་མོའི་མཆོད་མེ་ཕུལ་ཉན་ན་མ་ནོག་འོ་དེ་མི་འདྲ་མི་འདྲ་ཟེར་ཅི་ཡོང་ད། དེ་ཙམ་དགོས་པ་རྒྱུ་མཚན་ངོ་མ་བོ་ཅི་ཡིན་མིན་ཧ་མ་གོ་བ། མ་ནི་མི་ཡ་མཐོང་ཆུང་བཏང་ས་དེ་ཟུག་ཅོ་ཁ་ནས་ཡོང་འདུག་བ། སོང་པ་སང་དེ་ཁོ་བུ་ཚ་ཡིན་འགྲོ་བུ་མོ་ཡིན་འགྲོ་སུ་ཡིན་ན་ཤི་དགོས་པ། བུ་མོའང་དེ་རོ་སྲེག་མཁན་པོ་མཐོང་བ་དགོས་ཤ་ནོག་པ། ཁོའང་རོ་ག་ཟུག་མེ་སྲེག་འདུག་ཁོའི་རུས་པ་ག་ཟུག་མཐོང་འདུག་དེ་ཁ་ནས་ཁོ་པ་རང་ན་རང་ཤི་ཅེས་ས་སྒོམ་ཅེས་ལ་ཕན་ཐོགས་ཡོད་དེ་ནོག་པ། འོ་དེ་སོང་པ་སང་དེ་ཟུག་བས་ད་དེ་ཙོགས་པོ་ང་དང་ཅི་ནོག་ཟེར་ན་མིག་གིས་མཐོང་མཁན་པོ་ཡིན་ནོག་ད་རྣམ་ཅོག་ཚོར་མཁན་པོ་ཞུ་ནོག་ད་གཞན་ཤི་བ་རྣ་བས་ཐོས་པ་དང་སྦྱར་ནས། ད་མི་ཞིག་ཤི་རུ་ཟེར་ཏེ་རྣམ་ཅོག་ཚོར་ར་ན་མཉམ་པོ་ག་ཟུག་སྦྱར་དགོས་ཤེས་རང་སེམས་མེད་ན། ཆེ་གེ་མོ་ཤི་ལོ་ཟེར་བའམ། དེ་ན་ཤི་བའི་གི་རོ་གཅིག་ཏུ་འདུག་གོ་ཟེར་བ་ཐོས་ཙ་ན་བདག་ཀྱང་སྔར་བཞིན་དུ་བསམ་མོ། ད་ང་དང་ཨ་ཞང་ཅིག་ཅིག་ཅིག་ཟེར་མཁན་ཅིག་ཨ་ནེ་མ་ཆུང་ཨ་ཁུ། ཡ་དེ་ནས་མ་ནེ་ད་ཐག་རིང་མོ་ཡོད་ན་ཕྲུ་གུ་ཨ་ཕ་ཨ་མ་ན་ཐག་རིང་མོ་ན་དེ་ནས་ཨ་ཕ་ཨ་མ། ཡ་དེ་ནས་ང་དང་ཕྲུ་གུ་སུ་དང་སུ་ཅིག་ཡིན་ན་ཅོ་ནོ་གཉེན་ཉེ་ཚན་ཡིན་འགྲོ། འོ་དེ་ན་ད་གཙོ་བོ་ཁྱེད་དེ་ན་རང་གཉེན་ཉེ་ཚན་ཅིག་ཡིན་ན་ཤི་ཅེས་པོ་མང་ཡིད་དུ་ཡོང་ནོག་ད། ཅི་ཟེར་ན་རང་ཤ་ཁྲག་དང་འབྲེལ་ཡོད་མཁན་ཅིག་ག་ཤི་རུག་ཟེར་ན་མ་སེམས་མེད་ན་ཚོར་བ་མ་དམིགས་བསལ་ཅིག་ཡོང་ནོག་ཡང་སོ་སོ་ཞིག་དེ་བོ་གཙོ་བོ་བདག་འཛིན་ནི་ཁོ་སེམས་ནང་འབྲེལ་ཏེ་ཡོད་མཁན་ནི་ཡོང་སྟེ་ནོག་གཅིག་གཉིས་པ་ནི་རང་དེ་ནི་ཚེ་འདིའི་ཀ་མང་ཉུང་བཀའ་དྲིན་ཡོད་མཁན་པའི་བྱས་ཏེ་ཡོང་སྟེ་ནོག་འོ་དེ་ཟུག་གི་བྱས་ཏེ་ད་མ་ནི་ཤུགས་ཆེན་མོ་ཡོང་ན་མཉམ་པོ། དེ་ནི་ང་དང་དག་ས་ངལ་ཐན་ནི་ཁྲིད་གོ་ནི་ནང་ན་མི་རྟག་པ་སྒོམ་ཙ་ན་ད་རང་མི་རྟག་པ་ཡིན་མཁན་སྒོམ་ཅེས་པའང་གཙོ་བོ་རང་ཡིན། དེ་ནི་ང་དང་ཚེ་འདིའི་ཁ་བཀའ་དྲིན་ཅན་སྒོ་ནས་ཚེ་འདིའི་ཕ་མ། ཚེ་འདིའི་དེ་ནི་ང་དང་རང་ཡང་ག་ཟུག་ཞིག་ང་དང་བཀའ་དྲིན་ཅན་ཅིག་ཡོད་ན་དེ་ནང་འབྲེལ་ཏེ་དེ་ནི་ང་དང་མི་རྟག་པ་སྒོམ་ཟེར་ཏེ་གསུངས་པ་ཟེར་ཏེ་འདུག་བ། འོ་དེ་སོང་པ་སང་ད་ང་དང་ཅི་མཐོང་སུ་ཞིག་གིས་གྲོངས་སོང་ཟེར་ཚོར་ར་འགྲོ། ཡང་ང་དང་ཨ་ངོ་ཤེས་ནས་མི་གྲོངས་ཁ་ན་རོ་ཞིག་འདུག་ཟེར་ཏེ་ཚོར་ར་འགྲོ་ཞུ་ནོག་བ། ང་ཁ་ནས་མི་གྲོངས་སོང་འདུག་བ་མ་དང་ཧེ་ཤི་སྟེ་འདུག་མ་ནི། ར་རོ་པ་ཞིག་ཡིན་ཅི་འདུག་གོ་མ་ནི་ཟེར་ཏེ་ཡོང་མི་ར་ད་བར་ཡོང་ནོག་པ། དེ་ཚོ་ར་རོ་པའང་ར་རོ་སྟེ་ཤི་སོང་བ་ཡོང་ནོག་འོ་དེ་ཚོ་ཡོད་ན་ཞོ་ནོག་ད་དེ་ཚོ་མཐོང་ཙ་ན་འོ་སྡིག་པ་རེ་ཤི་ཨ། ངའང་མི་ཆང་འཐུང་མཁན་ཅིག་ཡིན་པིན་པ། ངའང་ར་རོ་མཁན་ཅིག་ཡིན། ངའང་ཞག་ཞིག་ཚོགས་ཤི་མི་ད་ཧེ་བསམ་ད་རང་རང་རང་ཡིད་དུ་ཆོས་ཞིག་ཡོང་ནོག་ད་ཤི་མཁན་པོ། ད་དེ་ཚོ་དེ་ནས་ང་དང་མི་གྲོངས་སོང་ཟེར་ཏེ་ཚོར་ན། འོ་དེ་ནས་དེ་ཚོར་མཁན་པོ་ཁྱེད་དང་ཡིད་དུ་རང་ཚོར་མཁན་ན་མཉམ་པོ་ཡ་ད་ཁོ་སྡིག་པ་སོང་ང་སྡིག་པ་སོང་ངའང་ཞག་ཞིག་ད་ཐག་ཆོད་དེ་ཡིད་ཚོ་ཤི་ཅེས་ནོག་བསམ་མཁན་ན་ཡིད་དུ་ཆོས། ད་གཞན་ཤི་བ་སེམས་ལ་དྲན་པ་དང་སྦྱར་ཏེ། ད་མི་གཞན་མ་ཤི་མཁན་ན་སེམས་མི་ནང་ཁུ་བ་སྦྱར་མཁན། མིག་གིས་མཐོང་མཁན་ན་གཅིག་རྣམ་ཅོག་ཚོར་མཁན་ན་གཉིས། སེམས་མི་ནང་ཁུ་བ་དྲན་མཁན་པོ་ན་གསུམ་འདུག་བ། ད་སེམས་ལ་དྲན་པ་སྦྱར་བ་ནི། རང་གི་ཡུལ་དང་གྲོང་དང་ཁྱིམ་དུ་རྒན་གཞོན་རང་དང་འགྲོགས་འགྲོགས་པ་ཇི་སྙེད་ཅིག་ཤི་བ་ཤི་སྟེ། དེ་ཀུན་བསམ་ལ་རིང་པོར་མི་ཐོགས་པ་བདག་ཀྱང་སྔར་བཞིན་དུ་བསམ་མོ། ད་ཅི་ནོག་ཞུ་ན་སེམས་མི་ནང་དྲན་ཅེས་པོ་ཅི་ཐང་ནི་མགོ་མི་བདེ་བ་སེམས་མི་ནང་དྲན་ཅེས་ཡིན་ནོག་པ། ད་དེ་བས་ན་ནི་ཡང་ཞུ་ནོག་རང་གི་ཡུལ་ལི་ན་ཡོད་མཁན་ནི་མི་ཞིག་ན་མ་ཡིད་དུ་ཡོང་ནོག་བ། ཅི་ཟེར་ན་རང་ངོ་ཤེས་མཁན་ནི་མི་ནོག་པ། དེ་ནས་ང་དང་རང་གི་གྲོང་པའི་ནང་ན་ཡོད་ན་གྲོང་པ་ཁྱིམ་མཚེས་ཅིག་ཡ་ཡོད་ན། འོ་དེ་ཙོགས་ཤིག་ཡིན་ན་དེ་ནི་དེ་ནང་ཁུལ་ཡོད་མཁན་ནི་རྒན་གཞོན་ད་སུ་དང་སུ་ཞིག་ཡིན་ན། ད་ལྟོས་ཟེར་དོ་རང་དང་འགྲོགས་འགྲོགས་པ་ཇི་སྙེད་པ་ཟེར་ན་སྔན་མ་རང་ན་མཉམ་པོ་མ་ནི་ལོ་མང་པོ་འདུག་མྱོང་ཡོད་མཁན་ནི་མི་ཟེར་ནོ། སྔན་མ་ཁོང་ན་མཉམ་པོ་སྔ་མ་ནི་ཆུང་ངུ་ནས་གནས་སྐབས་ཟེར་ན་མ་ཡང་སྤ་མང་པོ་སེ་མྱོང་ཡོད། ཁོང་ངས་ཚོ་ཆ་དག་མང་པོ་བཅོ་མྱོང་ཡོད་ད། འོ་དེ་ཙོགས་སེ་ང་དང་མཉམ་པོ་འདུག་སེ་ཡོད་མཁན་ནི་མི་ཙམ་ཞིག་ཡོད་ནའང་ཞོ་ནོ། དེ་ཀུན་མ་ནི་ཤི་རོགས་ས་དེ་ཚོར་ར་ན་མཉམ་པོ་ད། དེ་ནས་བདེན་པའི་ད་མ་ནི་དུས་མ་མང་པོ་ཞིག་ད་མ་ནི་མ་ལུས་པ་ཞོ་ནོ། རིང་པོར་མི་ཐོགས་པ་ཞིག་ན་ངའང་ཐག་ཆོད་དེ་ཁོང་ཚོ་བ་ཤི་ཆེ་ཡིན་ནོ་བསམ་མཁན་ནི་བསམ་པ་བོ་ཡང་ན་ཡང་ན་ཡིད་དུ་ཆོས། འོ་ད་སོང་པ་རང་ཡུལ་གཅིག་པའི་མི་གྲོངས་འདུག་ཟེར་ཏེ་ཚོར་ར་འགྲོ། རང་གཉེན་ཚན་ནི་མི་གྲོངས་འདུག་ཟེར་ཏེ་ཚོར་ར་འགྲོ། དེ་ཚོར་ཙ་ན་དེ་ནི་མང་སྟེ་དེ་ནི་རང་དེ་བོ་ཡིད་དུ་ཡང་ན་ཡང་དུ་བཅོས་ཏེ་ད་རང་ཤི་ཆེས་པོ་ཡིན་མཁན་ན་སྒོམ་དགོས་ས་ནོ་གསུངས་ནོ། ད་དེ་ཡང་ད་ལྟར་ཡང་མདོ་ལས། དེ་ནས་མདོ་ཡིན་ན་ཅི་གསུངས་སོང་ཟེར་ན། སང་དང་འཇིག་རྟེན་ཕྱི་མ་གཉིས། མངོན་དུ་གང་བ་དོན་མེད་དེ། སངས་རྒྱས་ཚིག་ལ་མ་འབབ་པ། ཕྱི་མའི་དོན་ལ་འབབ་པར་རིགས། ད་ང་དང་ཨི་ཀུན་ཅི་ཕི་སྒོམ་དགོས་ཤེས་ནོ་ཟེར་ན་ང་དང་སེམས་མེད་ན་ཁྱེད་དེ་ན་རྟག་འཛིན་སེམས་མ་ཤུགས་ཆེན་མོ་ཡོད་དེ་ནོ། ཤི་ཆེས་ཟེར་ཀ་ང་དང་མ་ནས་དྲན་ན་མ་ནོ་བ། འོ་དེ་རྟག་འཛིན་ནི་སེམས་ཤུགས་ཆེན་མོ་ཡོད་མཁན་བི་བཞག་སེ་དེ་བསམ་པ་བོ་མེད་མཁན་ཆ་ཆེས་སེ་ཕི་ཡ། དེ་ནི་ང་དང་ཡང་ནས་ཡང་སྒོམ་སོང་ནོ། ད་དེའང་སང་ཞུ་ན་ཐོ་རས་ལ། དེ་ནི་ང་དང་ཐོ་རས་ཟེར་མཁན་ནོ་ང་དང་ཐོ་རས་ཅོན་ཟེར་མཁན་མ་མང་པོ་ལས་མང་པོ་འཆར་གཞི་བོར་ར་ནོ། ཡ་ད་དེ་རིང་ད་མ་འགྲིག་ད་ཐོ་རས་ཅོན། ཡང་མིན་ན་གནངས་ལ་ཅོན། ཡང་མིན་ན་རྗེས་ལ་ཅོན། ཡང་མིན་ན་རྟིང་མ་བདུན་ཕྲག་ན་ཅོན། དེ་མིན་ན་རྟིང་མ་ཟླ་ན་ཅོན། དེ་མིན་ན་ཟླ་ཁ་ཅིག་གི་སྟེང་ནས་ཅོན། ཡང་མིན་ན་ནངས་མོ་དེ་ལོ་ཨ་ཅོན། དེ་ན་ལོ་གཉིས་གསུམ་ཅིག་གི་སྟེང་ནས་ཅོན་པ་ཟེར། ད་མི་འདྲ་འཆར་གཞི་རིགས་སྟེ་བོར་ར་ན་ལོ་10འི་སྟེང་ནས་ང་ཡི་བསམ་ཅོ་ཅོན། ལོ་15འི་སྟེང་ནས་བསམ་ཅོ་ཅོན་ཟེར་ཏེ་འཆར་གཞི་མི་འདྲ་ཆེན་མོ་བོར་ཏེ། འོ་དེ་ཚོ་ད་ང་དང་པ་དེ་ཀུན་ཅི་ནོག་ཟེར་ན་རང་ཤེས་བྱ་ཡིན་མཁན་བསམ་བློ་མ་ནི་མེད་ཀྱག་ངས་ལོ་རྟིང་མ་པད་ངས་མ་ནི་འཆར་གཞི་མ་ཆེན་མོ་ཡོད་ཡོད། ནང་ཁང་པ་མ་དྲག་པོ་ཡོད་ཚིག་ཅན་ཟེར་ཏེ་ད་མི་འདྲ་འཆར་གཞི་བཅོས་ཏེ་བོར་ར་ནོག་བ། ལོ་མང་པོའི་ནང་འཆར་གཞི་བཅོས་ཏེ་ཡིན་ན་ཅང་ཟེར་ར་ཤེས་ཤེས་མེད་ཀྱག་ཞུ་ནོག་འཆར་གཞི་བོ་འགྲུབ་པས་ན་ཉེ་རང་ཤེས་ཤེས་པོ་ང་ལ་ཡོད་ཅང་ཟེར་ཤེས་ཤེས་མེད་ཀྱག་ཞུ་ནོག་སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་བོ་གཏོལ་མེད་དེ་ཟེར་ཏེ་སུ་ལ་སུ་ཞིག་ཡང་ང་དང་ཨི་བོ་ང་ལ་ཡོང་ཅེས་ནོག་ཟེར་ཏེ་སུ་ཞིག་གིས་ཁྱེད་རང་བཀའ་ལུང་བཏང་སྟེ་ཐག་བཅད་ལེན་ཏེ་ཐེ་ཚེ་བཏང་སྟེ་ཡོད་ཟེར་ནོག་ད་སུ་ཡང་ཐེ་ཚེ་བཏང་ཉན་ཅེས་མེད་ཀྱག་དེ་སོང་པ་སང་སང་གི་ཚིག་ལ་མ་འབད་པ། ཐོ་རེ་བྱོན། ལོ་རྟིང་མ་བྱོན། ནངས་མོ་བྱོན། དེ་ན་མ་ནས་རྟིང་མ་ལོ་ཁ་ཅིག་བཅུ་བཅོ་ལྔའི་སྟེང་ནས་ཆོས་ཅན་ཟ་མཁན་པའི་ཕི་ཡ་ཁྱེད་རང་བསམ་པ་མང་པོ་བཏང་ས་དེ་བས་འཆར་གཞི་མང་པོ་རིགས་སུ་མ་བོར། ཅི་ཡ་ཞུ་ན་ཕྱི་མའི་དོན་ལ་འབད་པར་རིགས། ཅི་ཡ་ཟེར་ན་ཀ་བོ་ང་ལ་ཡོང་ཟ་མཁན་པ་ཅང་རྒྱུས་མི་རུག་ཁྱེད་རང་ལོ་ཕ་ལན་ཅིག་ང་ལ་བྱོན་བསམ་རྟིང་ནས་བྱོན་བསམ་མཁན་ནི་འཆར་གཞི་བོར་ཏེ་ཡི་བའི་ཁ་ཁྱེད་རང་ལས་ཕན་ཐོགས་ཤིག་ཅན་ཅིག་མ་ནས་མ་བཅོ་ཨ། དེ་ནས་དེ་ཟུག་བའི་གཙོ་བོ་ད་རང་ཡི་ཁྱེད་དེ་ན་ཤི་ཅེས་སི་བསམ་པ་མ་ནས་མ་འཁོར་ར་ཡི་ཚོགས་ལ་ཞིག་བཅོས་ན། དེ་ནས་ང་དང་ཤི་ཅེས་ཟེར་མཁན་པོ་ང་ལ་ཡོང་བཏང་ན་ནི་ཁྱོད་རང་དགེ་སྒྲུབ་སྡིག་སྤོང་ཟེར་མཁན་ཅིག་ཡང་བཅོ་ཨ་སྐབས་ཐོབ་པ་མ་ནོག་དེ་སོང་པ་སང་ད་དེ་བོ་མ་ནས་མེན་པ། དེ་ནས་ཁྱེད་རང་དགེ་སྒྲུབ་སྡིག་སྤོང་རིགས་བཅོ། ཤི་ཅེས་རིགས་སོམས། དེ་ནས་ང་དང་འཆི་བ་མི་རྟག་པ་དྲན་ཏེ་ཆོས་དགེ་བ་རིགས་སྒྲུབ་ཞུ་ནོག་ད་གཙོ་བོ། དེ་སོང་པ་ཕྱི་མའི་དོན་ལ་འབད་པར་རིགས། ཅི་ཡ་ཟེར་ན། ཁུར་ཁྱེད་རང་ཐོ་རེ་རྟིང་མ་ཤི་སྟེ་ཆ་ཟ་ན་ནི་ནང་ཁང་པ་ནང་མིང་ཐོབ་གོ་ས་ནང་གཏམ་སྙན་གྲགས་ཀུན་ཁུར་ཏེ་ཆ་ཅེས་མི་རུག་དེ་སོང་པ་སང་མ་ནི་ཁྱེད་རང་ད་ང་ལ་གསུངས་སོང་ཨ་སྤྱོད་འཇུག་ན་བྲན་མོ་ལག་པ་སྟོང་པར་འགྲོ། དེ་ནི་མིའི་ལྕེ་སྒོག་མ་ནི་ལག་པ་སྟོང་པ་ཆ་མཁན་ཚོ་ཞིག་ཆ་དགོས་འདུག་དེ་སོང་པ་ཁྱེད་རང་རྟིང་མ་དགོས་ཤེས་ཅན་པོ་ནི་ཆོས་དགེ་བ་རང་ཡིན་ནོག་དེ་བོ་རྒྱལ་ལ་འགྲུབ་སོང་ནོག་ད། ཞེས་གསུངས་སོ། འོ་དེ་ཚགས་པ་ད་ང་དང་མི་རྟག་པ་སྒོམ་པའི་སྒོམ་ཚུལ་པོ་ཡིན་ནོག་ཡ། ད་དེ་སྟེ་ནི་ང་དང་མི་རྟག་སྒོམ་པའི་ཕན་ཡོན་པོ་ཡིན་ནོག་གསུམ་པའོ། མི་རྟག་པ་བསྒོམས་པའི་ཕན་ཡོན། མི་རྟག་པ་བསྒོམས་པའི་ཕན་ཡོན་ནི། འདུ་བྱེད་ཐམས་ཅད་མི་རྟག་པར་གོ་ནས། ཚེ་འདི་ལ་མངོན་ཞེན་ལྡོག་པ་ཡིན་ནོ། ད་དེ་བོ་ནོག་ད། ང་དང་ད་ང་ལ་གསུངས་སོང་ང་། ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་བསྒོམ་པ། གདམས་ངག་གཙོ་བོ་དེ་བོ་སོང་ང་། ད་གདམས་ངག་མཇུག་བསྡུ་ཙ་ན་ཕན་ཡོན་ནི་ཐོག་ནས་མཇུག་བསྡུ་རུ་བ། ཅི་ནོག་ཞུ་ན། ད་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པར་བསམ་པ་དང་། དེའང་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་འདུ་བྱེད་ཐམས་ཅད་ནི་མི་རྟག་པའོ་ཟེར་ཏེ་གསུངས་འདུག་བ། ད་དེ་ནས་ང་དང་སངས་རྒྱས་སུ་ཙམ་ཞིག་ཨི་ཚོགས་མི་རྟག་པའི་ཐོག་ང་དང་ཐུགས་བསམ་སལ་ཏོ། དེ་ཙམ་ཞིག་གིས་ཅི་ཆ་ཅེས་ནོག་ཞུ་ན། ཚེ་འདི་ནས་ཁ་ཡོད་མཁན་ནི་ང་དང་ནོར་ལོངས་སྤྱོད། ཚེ་འདི་ནས་ཁ་ཡོད་མཁན་ནི་གཏམ་སྙན་གྲགས། ཚེ་འདི་ནས་ཁ་ཡོད་མཁན་ནི་ཐོབ་གོ་ས། ཚེ་འདི་ནས་ཁ་ཡོད་མཁན་ནི་ད་ཕུན་སུམ་ཚོགས་པ་དེ་ཚང་མ་ལ་ང་དང་ཆགས་སུ་འདུག་བ་ནོག་བ། དེ་ཚང་མ་ལ་ང་དང་མ་ནས་འབྲལ་ཕོད་ད་མ་ནོག་བ། འོ་དེ་ཚང་མ་དེ་ནི་ཆགས་མ་ནས་ཆགས་པ་ཡང་ཤུགས་ཆེན་མོ་མ་ནས་མེད་མཁན་དེ་ཟུག་ཡོང་ནོག་ཞུ་ནོག་ད་ཨི་ཟུག་མང་པོ་ཚེ་འདིའི་སྤྱོད་ཡུལ་ལ་ཆགས་དགོས་ས་མ་ནོག་གསུངས་ན་མཉམ་པོ་ཧ་གོ་དགོས་ཤེས་དོན་དག་པོ་དེ་བོ་ཡིན་ནོག་ཚད་ནས་འགལ་ཏེ་མ་ནས་མི་ཆ་ཅེས་ས། རང་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་མཁན་གོན་རྒྱུ་མེད་མཁན་དེ་ཟུག་མ་ནས་མི་འུ་ཐུག་ཅི་མདོག་ཅིག་བཅོས་ཏེ་འདུག་གསུངས་བ་མ་ནོག་ད་དེ་བོ་ཆོས་སི་ཁོ་རང་གནས་སྟངས་མཐོན་པོ་ཞིག་ཁ་སླེབས་པས་ན་གནས་ཚུལ་སོ་སོ་ནོག་བ། བདེན་པའི་ཁོ་ང་དང་བཟའ་པོ་འཐུང་པོ་གོན་པོ། རང་མི་ཚེ་ཁྱེད་ལྟ་ན་འཚོ་བ་བདེན་པའི་རང་མན་མ་སྐྱོ་མོ་ཞིག་མེད་པ་ཧེ་སབ་ཅིག་འོ་དེ་ནི་མང་སང་ང་དང་ཁ་ཐོག་ག་ཐལ་ཏེ་མ་ཆ་བཟོ་ནོག་ད་དོན་དག་གཙོ་བོ་འཚོ་བ་རན་པ་སྐྱོ། ང་དང་ཟ་རྒྱུ་འཐུང་རྒྱུ་ཡིན་ནའང་ཧེ་སབ་ཅིག་གི་ནང་གོ་འདུག་ད་ཁ་ཐོག་ག་ལེ་ཝེལ་ཅིག་ཁ་ཆ་ན་ཅི་ཆ་ནོག་ཟེར་ན་དཀའ་ངལ་མ་ནི་མེད་ཀྱག་གསུངས་ནོག་ད། ད་སང་ང་དང་རྒྱ་གར་དེ་ནས་འཕགས་པ་ལས་གསུངས་སུ་འདུག་མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། ཐ་མ་རྣམས་ལ་ལུས་ཀྱིས་སོ། ད་དེ་ཡིན་ནོག་ད་མིའི་སྐད་གྲགས་མཐོན་པོ་ཁ་ཐོག་ཆ་ན་མཉམ་པོ་སེམས་མི་སྡུག་བསྔལ་མང་སླེབས་ནོག་སེམས་མི་སེམས་འཚེར་མང་སླེབས་ནོག་འཆར་གཞི་མང་སླེབས་ནོག་མ་འགྲུབ་པའི་སྡུག་བསྔལ་སྐྱོ་མི་འདྲ་མི་འདྲ་ཡོད་ཙང་། ད་ཡིན་ནའང་ཨི་འདག་ཚ་ང་དང་རྒྱ་གར་པའི་དེ་ཀུ་ལི་ཟེར་ར་སོགས་ལགས་སོ། ད་ཀུ་ལི་ཅོ་ཅེས་ཐབས་པ་མེད་ཀྱག་ད་ཀོག་ཤི་ན་དེ་རྒྱ་གར་པ་ཡིན་འགྲོ་ནེ་པཱལ་པ་ཡིན་འགྲོ་དེ་མི་ནི་ཀུ་ལི་ཅོ་མཁན་མི་ནི་ང་དང་ལྟ་སི་དུ་ན་མ་སྡིག་པ་རེད་བསམ་ཅེས་མི་རོ། ཡིན་ནའང་ཁོང་ལ་གཟུགས་པོའི་ཐོག་པའི་ཀ་ནས་དཀའ་ངལ་ཡོད་དེ་ནོག་པ། ཡིན་ནའང་སེམས་མི་ཐོག་ན་མ་སྐྱིད་པོ་ཀྱག་ཞུ་ནོག་སེམས་མི་ཐོག་ན་འོ་དེ་དཔོན་པོ་ཡིན་ཟེར་མཁན་ནང་དེ་ནི་ང་དང་སྐད་གྲགས་མིང་ཅན་ཡིན་ཟེར་མཁན་ཀུན་མ་སེམས་མི་ན་དཀའ་ངལ་མ་ཡོད་དེ་ནོག་འོ་དེ་སོང་པ་ས་ནི་ད་དེ་བོ་དེ་ནི་ང་དང་ཡོང་ཅེས་པོ་སུས་བཅོས་ཏེ་ནོག་རང་ཡང་བཅོས་ཏེ་ནོག་རང་ན་རང་ཡང་ཨི་བའི་ཐོག་པའི་ཁ་འབད་བརྩོན་བཅོས་ཏེ་ཨི་ཟུག་སོང་པ་སང་ད་དེ་བས་ན་ད་ང་དང་ཞེན་ཆགས་ཤུགས་ཆེན་མོ་སྐྱེ་ནོག་སོང་པ། ད་ང་དང་འཚོ་བ་ཡིན་འགྲོ་ཅི་ཡིན་འགྲོ་ང་དང་རན་པ་ཞིག་བཅོ་ཞུ་ནོག་ད། འདོད་ཆུང་ཆོག་ཤེས་འཕགས་པའི་རིགས་ཟེར་ཏེ་ད་འདོད་པ་ཆུང་ངུ་ཡིན་མཁན་ཆོག་ཤེས་པ་ད་ང་འགྲིག་ཅ་རག་ངན་མ་མང་སྐྱོ་མོ་དོན་འགྲིག་ལམ་ངན་འབད་བརྩོན་བཅོས་པ་ད་རང་ང་འགྲིག་ཅ་རག་ཨི་ཁ་ཐོག་ཆ་ན་དེ་ན་རྒྱལ་ལ་ཡོང་ཅེས་མེད་རག་དེ་ན་འདོད་རྔམ་ཆེ་རུ་ཆ་ཆེ་རག་བསམ་ད་རང་ན་རང་འོ་ད་དེ་ཁ་ཐོག་བ་མ་ཆ་ཟེར་ཏེ་གཙོ་བོ་དེ་གསུངས་ནོག་ནོར་གཞན་ལ་མང་ས་མང་པོ་ཞིག་ཆགས་པ་མ་བཅོ་ཕན་ཆད་མེད་ཀྱག་འོ་དེ་སོང་པ་མངོན་ཞེན་ལྡོག་པ་ཡིན་ནོ། གཞན་ཡང་དད་པས་གསོལ་འདེབས་ས་ད་དེ་གི་ཁ་ནས་དེ་ནས་ང་དང་ཅི་ཆ་ནོག་ཟེར་ན་དད་པ་དེ་ནས་སྐྱེ་ཅེས་པོ་དེ་ནས་འགོ་འཛུགས་ཆ་ནོག་ཟེར་ནོག་ད་ཆོས་པོ་ལ་རྒྱལ་ལ་ཆོས་ཏེ་ཤེས་ཏེ་ཧ་གོ་སྟེ་སེམས་མི་ཐོག་ག་ད་རེས་དེ་བོ་ང་དང་ཅི་ཆོག་ཁ་ར་མིག་གིས་མཐོང་མཁན་ན་རྣམ་ཅོག་ཚོར་མཁན་ན་རང་དེ་ནས་ང་དང་སེམས་མི་ནང་ཁུ་དྲན་མཁན་ཚང་མ་ཡིད་དུ་བཅོས་ཏེ་རང་སེམས་མི་ནང་ཁྱད་སླེབས་པ་ན། ད་བདེན་པའི་མི་རྟག་པ་བསྒོམ་པའི་གདམས་ངག་རང་ཡིན་ཆེད་དུ་སྒམ་པོ་པའི་བདེན་པའི་ཡུལ་མ་ནི་དངོས་ཡོད་གནས་ཚུལ་ཁོ་རང་གསུང་བ་མཛད་དེ་འདུག་བསམ་ཚེ་དེ་ནས་རང་ཡང་སེམས་མི་ནང་དད་པ་སྐྱེ་ནོག་འོ་དེ་སོང་བ་དེ་ནས་བརྩོན་འགྲུས་ཀྱི་གྲོགས་བྱེད། ད་ཨི་གཙོ་བོ་མི་རྟག་པ་ལ་བརྟེན་ཏེ་དེ་ནས་ང་དང་ལས་ལ་བརྩོན་འགྲུས་སུ་ད་དཀའ་བོ་ཁྱེད་དང་ང་དང་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ཏེ་རྒྱལ་སྲས་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་འཇུག་ནང་གསུང་མཁན་ནང་བཞིན་ནི་བརྩོན་འགྲུས་ཞུ་ན་དགེ་བ་ཅོ་ཅེས་ལ་དད་པ་ཡིན་མཁན་ཅོ་ནོག་ད་ཨི་གཙོ་བོ་མི་རྟག་པ་ཡིན་མཁན་ལ་བསམ་བློ་མང་པོ་སལ་ན་མཉམ་པོ་དེ་ནས་དགེ་བ་ཅོ་ཅེས་སུ་བསམ་པ་ཡོང་བ་ནོག་ཆོས་སུ་དེ་ནས་ང་དང་དགེ་སྒྲུབ་སྡིག་སྤོང་ཅོ་ཅེས་སུ་ལམ་མི་ཁ་སླེབས་པ་ནོག་ད་དེ་བའི་ཁ་སླེབས་པ་ན་མཉམ་པོ་རང་ནས་རང་ནས་དེ་ནས་ང་དང་བརྩོན་འགྲུས་ཅོ་དགོས་ས་ནོག་རྗེ་བཙུན་མི་ལ་རས་པས་བརྐོ་བར་གྱུར་ན་ས་ལ་ཆུ་ཡང་བཏོན། བཙུད་པར་གྱུར་ན་ཤིང་ལ་མེ་ཡང་འབར། མི་ནི་བརྩོན་འགྲུས་དག་དང་ལྡན་གྱུར་ན། མི་འགྲུབ་དེ་ནི་གང་ཡང་ཡོད་མ་ཡིན་ཟེར་ཏེ་གསུངས་འདུག་བ། འོ་དེ་ཚོ་བ་དེ་ནི་ང་དང་ས་ཞིག་མང་པོ་ཞིག་བརྐོས་བརྐོས་ཁྱེར་ན་ས་སྐམ་པོ་ཡིན་ན་ཡོག་ནས་ཆུ་བིང་ང་ནོག་དེ་ནས་ཚོ་ང་དང་ཤིང་གཅིག་ན་གཅིག་གིན་འགྲོ། ང་དང་དེ་ན་ལྕང་བ་ན་མཉམ་པོ་བརྡར་ར་ན་དེ་ནི་དེ་བའི་ཁ་ནས་མེ་འབར་ར་ནོག་ཁོ་འབད་བརྩོན་ཅོ་ན། དེ་ནི་མི་ཡི་བརྩོན་འགྲུས་ཡོད་ན་དེ་ནི་འབད་བརྩོན་ཅི་མི་ཐུབ། དེ་ནི་བྱ་བ་ཅི་དང་ཅི་ཞིག་ཡིན་ན་འགྲུབ་པ་ནོག་གསུངས་པ་བྱ་བ་ངོ་མ་བོ་ཅི་ནོག་ང་དང་ཚེ་འདི་ནས་ག་སེ་བདེ་སྐྱིད་ཐོབ་བྱ་ཚེ་ཕྱི་མའང་བདེ་སྐྱིད་ཐོབ་བྱ་དེ་བོ་ཡིན་ནོག་དེ་ལ་སོང་ད་ཨི་ཚོ་མི་རྟག་པ་བསྒོམ་པ་དེ་བ་འབད་བརྩོན་ཅོ་ཁ་ནས་དེ་འདྲ་སེ་ཐོབ་པ་ནོག་གསུངས་ནོག་ད་གསུངས་པ་ས་ནས་བརྩོན་འགྲུས་ཀྱི་གྲོགས་བྱེད། ཆགས་སྡང་དང་མྱུར་དུ་བྲལ་ནས་ད་དེ་ནོག་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ། ད་གསུངས་པ་ས་ནས་ང་ཐད་མཁན་ཁོ་ཡིན་མ་ཐད་མཁན་ཁོ་ཡིན། མི་ངན་ཨ་བོ་ཡིན་བསམ་སྟེ་དེ་ནས་ང་དང་རང་ཡིན་ན་ནི་སེམས་ཡིན་ན་ནི་པ་མི་ཞིག་ག་སོག་པོ་ངན་པ་བསམ་སྟེ་བརྩིས་ཏེ་མིག་གི་ནམ་ཡིན་ན་ཁོ་མ་ནི་དེ་བོ་བོར་ཏེ་ང་དང་ཧ་ཡིད་དུ་ན་དྲན་པའི་ནང་བོར་ཏེ་ད་དེ་མི་བོ་མ་ནི་དེ་གྲོང་པ་བོ་དེ་ཡུལ་པ་བོ། འོ་དེ་ཚོ་བ་དེ་ནི་ང་དང་རང་ཡང་སེམས་ཡིན་ན་ནི་སྡང་བ་ཡོད་མཁན་ནང་ད་ཁོང་མི་འདྲ་ང་ཅག་ནི་ཁོང་ང་ཅག་ཕན་ཐོགས་ཁོང་བཀའ་དྲིན་ཆེན་མོ་ཡིན་ཟེར་འཇིགས་པོ་ནི་རང་ཆགས་སྟེ་ཡོད་མཁན་ཚོ་བ་ཅོ་ནོག་ད་འོ་དེ་ཚོ་བ་ཆགས་སྟེ་ཆགས་སྟེ་ཡོད་མཁན་བེ་བྱས་ཏེ། ད་ང་དང་དེ་ནི་དེ་བས་ན་མགོ་མཐོ་དམན་གྱི་ནང་འདུག་ག་ནོག་གསུངས་པ། འོ་དེ་མི་ཆགས་ཅེས་སི་ཕི་ཡ་འོ་དེ་ཧྲོ་ཡོངས་ཏེ་ཕན་ཐོགས་མེད་མཁན་ནི་ཕི་ཡ་ད་གཙོ་བོ་ཅི་ནོག་ཟེར་ན་དེ་ན་ན་ང་དང་ད་ཆོས་རྒྱལ་ལ་ཞིག་སྒྲུབ་ཅེས་མ་ཆགས་འཇིག་རྟེན་ནི་ལས་ཟེར་ན་འཁོར་རིན་འདུག་པ་སང་འོ་དེ་ན་མི་འཁོར་ཅེས་སི་ཕི་ཡ་གཉེན་པོ་ད་མི་རྟག་པ་བསྒོམ་པ་ད་སྡང་བ་མྱུར་དུ་བྲལ་ནས་དེ་ནི་ཆགས་སྡང་ཚང་མ་